This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་དྲིལ་བསྒྲགས་ཀྱི་ལེ་ཚན་དེ་འགོ་འཛུགས་བྱེད་རྒྱུ་ཡིན། དེ་རིང་ཁ་བའི་དྲིལ་བསྒྲགས་ཀྱི་བརྗོད་གཞི་དེ་ནུབ་ཕྱོགས་སུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གིས་ད་ལོ་གཅིག་ནང་གི་ཆོས་ཕྱོགས་བྱེད་སྒོ་གལ་འགངས་ཆེ་བ་ཁག་དང་དུས་ཆེན་ཁག་སྲུང་བརྩི་ཞུ་རྒྱུ་གི་གལ་གནད་ཀྱི་སྐོར་ལ་གླེང་རྒྱུ་ཡིན། དེ་རིང་ང་ཚོའི་གླེང་མོལ་དེ་གི་ཆེད་དུ་ད་ལྟ་ཨ་རིའི་སི་ཨེ་ཊལ་ནས་བཞུགས་པའི་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་སམ་བློ་གནས་ཧེ་རུ་ཀ་ལགས་དང་། ཨ་ནི་ཨ་རིའི་བོ་སི་ཊོན་ནང་རྟེན་གཞི་བྱས་པའི་གི་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་ཀྱི་འགན་འཁུར་བ་དགེ་བཤེས་ངག་དབང་འཕྲིན་ལས་ལགས་རྣམ་པ་གཉིས་གདན་ཞུ་ཞུས་ཡོད། རྒན་རྣམ་པ་གཉིས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ་ལགས། བཀྲ་ཤིས་བདེ་ལེགས། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ང་ཚོས་འདི་འདྲ་ཅིག་ལྟ་བསྡད་དུས་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་བོད་མི་མང་རུ་འགྲོ་གི་ཡོད་རེད། དེ་དང་མཉམ་དུ་ལ་ད་ནུབ་ཕྱོགས་ཀྱི་ཅིག་ཡང་ཅིག་ནང་པའི་རྗེས་འཇུག་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲའི་དེ་དང་མཉམ་དུ་ལ་ད་ཅིག་ལོ་གཅིག་ནང་གི་ནང་པའི་གི་ཆོས་ཕྱོགས་ཀྱི་ད་བྱེད་སྒོ་དེ་ཚོ་ཁག་ད་ཅིག་ཆོས་ཚོགས་རེད། བོད་པའི་འདུས་སྡེ་མང་པོ་ཅིག་གི་ནང་ལོགས་ལ་སྲུང་བརྩི་ཞུ་ཡ་དེ་ཚོ་ད་རིམ་གྱིས་གནད་འགག་ཆེ་རུ་ཆེ་རུ་འགྲོ་ཡ་དང་། ཡང་དེ་ཚོ་གི་བརྒྱུད་ནས་ཅིག་མི་མང་ལ་རེད། ཨ་ནི་ཕ་གི་ལ་དད་ལྡན་པ་ཚོ་ལ་ཡང་ཅིག་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲའི་གི་རྣམ་པ་འདྲ་པོ་ཅིག་མཐོང་གི་འདུག་དང་པོ་དེ་ད་ལྟ་དེ་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་ལགས། ད་ལྟ་འདི་ཅིག་གསུང་རོགས་གནང་། ཁྱེད་རྣམ་པ་ཚོ་ཕ་གི་སི་ཨེ་ཊལ་ལ་ད་ལྟ་མ་ཧཱ་གུ་རུ་འབུམ་ཚོགས་ཅིག་ཚོགས་ནས་ད་ག་རང་འགྲོ་གི་ཡོད་ས་རེད། འདི་གི་ག་དུས་ནས་འགོ་ཚུགས་པ་རེད། ད་འདི་གི་ཅིག་མི་མང་ཚོ་ལ་ག་འདྲ་ག་འདྲ་ཅིག་ཕན་རླབས་ཟེར་ན་རེད། མཉམ་ཞུགས་དང་ཚོ་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཅིག་ངོ་སྤྲོད་གནང་རོགས། ལགས་སོ་ལགས་སོ། རྡོ་རྗེ་དགྲ་འདུལ་ལགས། ད་སྤྱིར་བཏང་འདི་ད་ལྟ་འདི་ཅིག་ཁྱེད་ཀྱི་དྲི་བ་དེ་ལ་ཨ་ནི་ཅིག་ལན་ཐད་ཀར་མ་ཞུས་པའི་སྔོན་དེ་ལ་ཅིག་སྐར་མ་ཁ་ཤས་ཅིག་ཡང་གུ་རུ་འབུམ་ཚོགས་ཟེར་བ་འདི་རྒྱབ་ལྗོངས་འདྲ་བོ་ཅིག་ཡང་ཕལ་ཆེར་ངོ་སྤྲོད་བྱས་བཞག་ན་ཡག་པོ་འདུག་དྲན་གྱི་འདུག་ད་སྤྱིར་བཏང་གུ་རུ་འབུམ་ཚོགས་ཟེར་བའི་ཚིག་ཅིག་འདུག་བ། འབུམ་ཚོགས་ཟེར་བ་དེ་སྤྱིར་བཏང་གི་ཅིག་རྙིང་མ་སྤྱི་ལ་ཅིག་གུ་རུ་འབུམ་ཚོགས་ཟེར་བའི་ཚིག་དེ་སྔོན་མ་ཕལ་ཆེར་ངས་ཞིབ་ཕྲ་ཞིབ་ཕྲ་མཇལ་མ་མྱོང་། ག་རེ་ཟེར་ན། མང་ཆེ་ཤོས་སྔོན་མ་ད་རྙིང་མ་གི་ཅིག་བླ་མ་དེ་འདྲ་གི་གསུང་འབུམ་དེ་ཚོ་ནང་ལ་ཡོད་ཡ་དེ་ལ་ཚོགས་འབུམ་ཟེར་གི་རེད། ཚོགས་འབུམ་རེད་བ། ཅིག་གུ་རུ་རིན་པོ་ཆེ་ཅིག་གནས་རྩ་ཆེན་པོ་དང་ཨ་ནི་གུ་རུ་རིན་པོ་ཆེ་དུས་ཆེན་དེ་འདྲ་ལ་ཚོགས་འབུམ་ཕུལ་ཡ་དེ་འདྲ་ཡོད་བ་རེད། དེ་བྱས་ཙང་ཨ་ནི་ཅིག་ན་ཚོགས་འབུམ་ཕུལ་ཟེར་བ། ཚོགས་འབུམ་ཕུལ་ཡ་གི་ཅིག་ཆོ་ག་དང་དེ་འདྲ་ཡོད་བ་མ་གཏོགས་འབུམ་ཚོགས་ཟེར་བ་འདྲ་བོ་ཅིག་ང་ཚོ་དེ་སྒོར་གཞས་འདོགས་བྱ་བ་དེ། དེ་འདྲ་ཅིག་ངོ་མ་ཨེ་ཡོད་མི་ཡོད་བསམ་གི་འདུག་ད་ཅིག་གསར་མ་གི་ཕྱོགས་འདི་ལ་རྣམ་རྒྱལ་སྟོང་མཆོད་ཟེར་བ་ཅིག་འདུག་བ། སྟོང་ཟེར་བ་གྲངས་ཀ་དེ་མགོ་ལ་བཞག་ཨ་ནི་ཚོགས་ག་ཟེར་མཆོད་པ་ཟེར་བ་དེ་མཇུག་ལ་བཞག་ནས་སྟོང་མཆོད་ཟེར་བ་ཅིག་འདུག་བ། ད་འདི་འདྲ་གི་ཅིག་རིག་པ་འདྲ་ཅིག་ནི་ཕལ་ཆེར་ཨེ་ཡོད་མེད་བསམ་གི་འདུག་ད་ནི་ཅིག་རི་བོ་དགེ་ལྡན་པའི་ཕྱོགས་འདི་ལ་ཅིག་གུ་རུ་རིན་པོ་ཆེ་གི་ད་ཚོགས་འབུམ་ཟེར་ན་རེད། འབུམ་ཚོགས་དང་ཅིག་འདི་འདྲ་མང་པོ་ཅིག་གནང་བ་དེ་ཅིག་ལོ་རྒྱུས་སྒང་ལ་བལྟས་ཡོང་བ་ཡིན་ན། རྒྱལ་བ་སྐུ་ཕྲེང་ལྔ་པ། ཁོང་རྒྱལ་བ་སྐུ་ཕྲེང་ལྔ་པ་སྐབས་ནས་ད་ལྟ་འདི་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་འདི་མཇུག་དེ་ལ་རྒྱལ་བ་སྐུ་ཕྲེང་ལྔ་པ་གི་ཨ་ནི་ཅིག་དེའི་སྐབས་དུས་ཀྱི་དབུས་གཙང་གི་ས་གནས་མང་པོ་ཅིག་ལ་འདི་ཚོགས་དགོས་ཀྱི་ཡོད་བ། འདི་ཧ་ལས་པའི་གནད་འགག་ཆེན་པོ་ཡིན་པ་དེ་འདྲ་ཅིག་གསུང་བ་དེ་འདྲ་ཅིག་མཇལ་རྒྱུ་འདུག་དེ་རྗེས་སུ་ད་སྐུ་ཕྲེང་13པ་དང་ཁྱད་པར་དུ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་1980ཐམ་པ་ལོ་དེ་ལ་ཁོང་གིས་ད་ལྟ་གུ་རུ་རིན་པོ་ཆེ་གི་ཐུགས་དམ་གནད་བསྐུལ་གྱི་གསོལ་འདེབས་ཅིག་གསུངས་ཡོད་པ་རེད། འོ་ཡ། ད་དེ་ཧ་ལས་པའི་རྩ་ཆེན་པོ་རེད། དེ་ནང་ལ་ཨ་ནི་ཅིག་རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། བུ་བརྒྱུད་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེའི་དྲིན་པོ་ཆེ། དང་དུ་གདུང་བས་བསྐུལ་ལོ་ཐུགས་རྗེས་ཟུངས། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀྱི། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ་ཡང་། གདུལ་བྱའི་ཁམས་སོགས་རྟེན་འབྲེལ་མཐུ་ཙམ་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད་ཟེར་བ། ད་དེའི་རྗེས་སུ་ཁོང་རིགས་ཀྱི་ཨ་ནི་བཞུགས་སྒར་རྡ་ས་དང་འདི་བ་ནས་གུ་རུའི་འབུམ་ཚོགས་ཆེན་མོ་དེ་འགོ་དབུ་འཛུགས་གནང་ནས། ད་རྡ་རམ་ས་ལ་ཕལ་ཆེར་ད་ལོ་རྟག་པར་ཡིན་གྱི་རེད་བསམ་གྱི་འདུག་ད་དེའི་རྗེས་སུ་ག་ལེ་ག་ལེ་ཅིག་ང་ཚོ་བོད་པའི་ཅིག་གཞིས་ཆགས་དུ་རེད་བ། རྒྱ་གར་གྱི་གཞིས་ཆགས་དུ་བ་འགོ་བཙུགས། དེའི་རྗེས་སུ་ཡང་གྲྭ་ས་ད་ལྟ་ངས་དྲ་ལམ་ནས་མཐོང་སོང་། སེ་ར་དུ་བ་ཅིག་དགེ་ལྡན་པའི་གྲྭ་ས་ཆེན་པོ་སེ་ར་དུ་བ་ཡང་འབུམ་ཚོགས་ཚོགས་ཤག་དེའི་རྗེས་སུ་ད་ག་ལེ་ག་ལེ་བོད་པ་མང་པོ་ནུབ་ཕྱོགས་ལ་ཡོང་བ་དེ་ཨ་ནི་མང་རུ་འགྲོ། དེ་བྱས་ཙང་ཅིག་བོད་པ་མང་ཆེ་ཤོས་ཡོད་ས་ད་ལྟ་ནུབ་ཕྱོགས་ཡིན་ན། ནིའུ་ཡོག་དང་ནིའུ་ཇར་སི་དང་ཨ་ནི་ཁ་ལི་ཧྥོར་ནི་ཡ་འདིའི་ཕྱོགས་དེ་ལ་ཡང་འབུམ་ཚོགས་དེ་འདྲ་ད་ ཨ་ནི་དབུ་འཛུགས་ཀྱི་རིམ་པ་བྱས་ནས་ཨ་ནི་གནང་འདུག་རེད་བ། ཐའེ་ཝན་དང་སུད་སི་ག་ས་ག་ནས་འདུག་དེ་འདུག་བ་ལ། སུད་སི་ལ་འདུག་དེ་བྱས་ཙང་ཨ་ནི་ང་ཡིན་ན་སི་ཡ་རོ་ལ་ཡོང་བ་དེ་ད་2002་གི་ཅིག་ད་ལོ་མཇུག་ལྟ་བུ་རེད་དེ། ད་འདི་ནས་ཡར་བགྲངས་པ་ཡིན་ན་ལོ་9་ཅིག་གི་སྔོན་ལ་ད་གཞི་ནས་ང་དེ་སྐབས་དེ་ས་སྐྱ་དགོན་པ་བདག་ཆེན་རིན་པོ་ཆེ་དགོན་པ་ལ་ཡོད་པ་རེད། དེ་སྐབས་དེ་ལ་ཨ་ནི་ལོ་9་ཅིག་གི་སྔོན་ལ་གུ་རུ་རིན་པོ་ཆེ་གི་འབུམ་ཚོགས་དེ་ད་ཕར་བལྟས་ཡོང་ལ་ཅིག་གནད་འགག་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་བོད་པ་གང་ལ་གང་འཚམ་ཡོད་པ་རེད། ཅིག་ས་སྐྱ་དགོན་པ་གི་ལྷ་ཁང་དེ་ཆེན་པོ་ཡོད་པ་རེད། ཅིག་མི་འཛོམས་ས་ཡག་པོ་ཡོད་པ་རེད། འདོན་པ་འདོན་ས་ག་རེ་ཡིན་ན། དེ་བྱས་ཙང་ཨ་ནི་བདག་ཆེན་རིན་པོ་ཆེ་དང་བདག་མོ་སྐུ་ཞབས་ཁོང་རྣམ་པ་ལ་བཀའ་འདྲི་ཞུས་ནས་ན། དེ་ནས་ཅིག་ཁོང་རྣམ་པ་གི་འགྲིག་གི་རེད་གསུངས། དེ་ནས་ཅིག་བལ་ཡུལ་ནས་ཅིག་ཐང་ཀ་ཆེན་པོ་དེ་འདྲ་ཅིག་གུ་རུ་མཚན་བརྒྱད་ཀྱི་ཐང་ཀ་འདྲ་བོ་ང་། ཨོ་དེ་འདྲ་བྱས་ནས་ད་གཞི་ནས་ད་ཅིག་ལོ་རྙིང་པ་འདི་2022་ཡིན་ན་གུ་རུ་འབུམ་ཚོགས་ཐེངས་དགུ་པ་དེ་ཚོགས་པ་རེད། ད་ད་ལོ་2023་ཚོགས་དགོས་པ་འདི་ཐེངས་10་པ་དེ་འདྲ་ཅིག་རེད་ཤག་ཅིག་འདི་འདྲ་གནད་འགག་ཆེན་པོ་ངས་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་དང་སྤྱིར་བཏང་གི་གུ་རུ་རིན་པོ་ཆེ་ད་ག་ཚོད་ཅིག་བོད་གངས་ཅན་ལ་ཅིག་ཆོས་སྲིད་ག་རེ་གི་ཕྱོགས་ནས་ན་བཀའ་དྲིན་ཆེན་པོ་ཡིན་པ། ཨོ་དེ་ཨ་ནི་བསམ་བློ་བཏང་ཡོང་བ་དེ་གཅིག་གཅིག་གཉིས་པ་དེ་ལ་ང་ཚོ་གི་ཅིག་རྣམ་དཀར་དགེ་བའི་བྱ་བ་ཆ་ཚང་དེ་ཅིག་ཚོགས་བསགས་ཟེར་བ་སྒྲིབ་པ་སྦྱང་ཟེར་བ་དེ་ལ་མ་འདུས་པ་ཡོད་མ་རེད། དེ་བྱས་ཙང་ང་ཚོ་གི་གུ་རུ་རིན་པོ་ཆེ་གི་ཚོགས་འབུམ་ཟེར་ན་རེད། འབུམ་ཚོགས་ཟེར་ན་རེད། འདི་ཕུལ་དགོས་པའི་དགེ་བ་རྒྱུ་མཚན་གཙོ་བོ་ཅིག་དེ་ད་ང་ཚོ་གི་ཅིག་ག་རེ་ཟེར་དགོས། ཅིག་བླ་མ་ཡི་དམ་མཁའ་འགྲོ་རྩ་བ་གསུམ། རྩ་བ་གསུམ་དང་ང་ཚོ་གི་བར་དེ་ལ་དམ་ཚིག་ཅིག་ཡོད་རེད། ང་ཚོ་ཅིག་བོད་ཀྱི་ནང་ཆོས་དེ་གསང་སྔགས་ཀྱི་ཆོས་རེད་བ། གསང་སྔགས་ཟེར་བ་དེ་ཉམས་སུ་བླང་བའི་སྐབས་དུས་དེ་ལ་རྩ་བ་གསུམ་བླ་མ་ཡི་དམ་མཁའ་འགྲོ་ལས་ཕར་འགྲོ་ས་ཡོད་མ་རེད། བླ་མ་ཡི་དམ་མཁའ་འགྲོ་གི་དམ་ཚིག་མང་པོ་ཅིག་ང་ཚོ་ཞུས་ཡོད་བ་རེད། དམ་ཚིག་མང་པོ་ཅིག་ཉམས་ཆག་འགྲོ་གི་ཡོད་བ་རེད། དམ་ཚིག་ཉམས་ཆག་དེ་ཚོ་ཕར་ནི་ཅིག་གསོས་ནས་རེད་བ། དེ་ལ་བཤགས་པ་རྒྱག་པ་དང་། ད་དེའི་དང་མཉམ་དུ་ད་ཚོགས་ཕུལ་ནས་ཡང་ཚོགས་བསགས་སྒྲིབ་སྦྱོང་ཚོགས་བསགས་པ་རེད་བ་ཡ། ད་གཙོ་བོ་ཆེ་ཤོས་འབུམ་ཚོགས་ཟེར་བ་ནི་ཚོགས་བསགས་པ་ཅིག་དང་སྒྲིབ་པ་སྦྱང་བ་གི་དེ་འདྲ་གི་ད་ཅིག་ཆོས་ལུགས་ཀྱི་བྱེད་སྒོ་ཟེར་ན་རེད། ད་རྣམ་དཀར་དགེ་བའི་བྱ་བ་དེ་འདྲ་རྒྱ་ཆེན་པོ་ཅིག་ཡིན་ཙང་ང་ཚོ་ས་གནས་འདི་ལ་ད་དེ་འདྲ་ཅིག་རིམ་པ་ཅིག་འགོ་འཛུགས་ཤིག་ད་ལོ་ཁ་ཤས་རྗེས་ལ་ང་རང་ཡང་ཅིག་ད་ལྟ་ཆོས་ཚོགས་ཆུང་ཆུང་ཅིག་ཨ་ནི་འདི་བ་ཡོད་བ་རེད། ང་རང་ཡོད་ས་འདི་བ་ནས་ཡང་འབུམ་ཚོགས་ཚོགས་པ་དེ་འདྲ་ཡིན་ལ། ལགས་སོ། ད་རྒན་ཁྱེད་ཀྱིས་ད་ལྟ་འདིའི་སྐོར་ལ་མར་ལོ་རྒྱུས་ཅིག་གསུངས་པ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། འདི་ལ་ཡང་ཅིག་གུ་རུ་འབུམ་ཚོགས་དང་ཡང་མ་ཧཱ་གུ་རུ་འབུམ་ཚོགས་ཟེར་ཡ་ཅིག་མ་ཧཱ་ཟེར་ཡ་ཅིག་གསུང་གི་འདུག་དེ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ཡང་ཅིག་འདི་ཆོས་བརྒྱུད་རིས་མེད་ཐོག་ནས་ཅིག་ཆགས་ཀྱི་ཡོད་རེད་པས། དུས་ཚོད་ངེས་ཅན་ཅིག་ལ་འདི་ཚོགས་དགོས་ཡ་གི་དེ་འདྲའི་གནས་སྟངས་ག་ཆགས་ཀྱི་ཡོད་ན། འགའ་ཞིག་འབུམ་འགྱུར་ཟླ་བ་ཟེར་ཡ་བྱས་ཡོང་དུས་ཧ་ལམ་མ་སོང་ན་ཟླ་བ་གཅིག་གི་ནང་ལོགས་ལ་ངེས་པར་དུ་དེ་ཡང་ཅིག་ཚོགས་དགོས་ཡ་གི་དེ་འདྲའི་བསམ་ཚུལ་འདྲ་བོ་ཅིག་ཡོང་གི་འདུག་ལ། ད་རྙིང་མའི་ལུགས་སྲོལ་ཡིན་ན་གུ་རུ་རིན་པོ་ཆེ་ག་དུས་ཅིག་འཁྲུངས་པ་དེ་ལ་ཡང་ཅིག་རྙིང་མའི་ཅིག་སྔ་འགྱུར་བའི་མཁས་པ་དེ་ཚོ་བླ་མ་གོང་མ་བཞེད་སྲོལ་མ་འདྲ་བ་དེ་འདྲ་ཡོད་པ་རེད་བ། ཡིན་ན་ཅིག་ད་བཞེད་སྲོལ་གྲགས་ཆེ་བ་ཅིག་ང་ཚོ་གི་ད་ཅིག་བོད་ཟླ་6་པའི་ཚེས་པ་10་དེ་འདྲ་ཡིན། ད་མང་པོ་ཅིག་དེ་འདྲ་ཡོང་གི་འདུག་དེ་བྱས་ཙང་གལ་སྲིད་བྱུང་བ་ཡིན་ན་ད་བོད་ཟླ་6་པའི་ཚེས་པ་10་གུ་རུ་རིན་པོ་ཆེ་ཨ་ནི་ད་འཁྲུངས་པ་གི་དེ་འདྲ་གི་ད་འཁྲུངས་སྐར་ཟེར་ན་རེད་བ་ཡ། དེ་འདྲ་ལ་ཚོགས་ཐུབ་པ་ཡིན་ན་རབ་ཅིག་དེ་མ་བྱུང་ན་ཡང་གང་ལྟར་ཀྱང་ཅིག་ཚེས་10་ཚེས་པ་10་ད་གུ་རུ་རིན་པོ་ཆེ་གི་ཅིག་དུས་ཆེན་ཁྱད་པར་ཅན་ཚེས་10་ཅིག་ལ་འཁེལ་དགོས་པ་དེ་འདྲ་གནད་འགག་ཆེན་པོ་འདྲ་ཅིག་མཐོང་གི་འདུག་ངས་དེ་རིང་ད་ལྟ་འདི་དྲ་ལམ་ནས་ང་ཚོ་བོད་ཀྱི་ད་ལྟ་རྒྱལ་རྩེ་གི་ཕྱོགས་ནས་ཡིན་པའི་མི་གཅིག་གིས་ཁོ་རང་གི་ལོ་རྒྱུས། ཁོ་རང་ཕྱི་ལོགས་བཙན་བྱོལ་ལ་ཕེབས་ནས་སྤྱིར་བཏང་གི་མི་སྐྱ་ཅིག་ཁོ་རང་གི་ལོ་རྒྱུས་བྲིས་ཤག་དེའི་ནང་ལ་བལྟས་པའི་ཁ་ཐུག་དེ་ལ་ཁོ་ཚོའི་ལུང་པ་དེ་ལ་ལོ་གཅིག་ལ་གུ་རུའི་འབུམ་ཚོགས་ཐེངས་གཉིས་ཚོགས་པ་འདུག་ཨ་ལེ། བོད་ཟླ་6་པའི་ཚེས་པ་10་དང་བོད་ཟླ་10་པའི་ཚེས་པ་10། འོ་དེ་འདྲ་ས་ཆ་ཁ་ཤས་ལ་ལོ་གཅིག་ལ་འབུམ་ཚོགས་ཐེངས་གཉིས་ཚོགས་མཁན་དེ་འདྲ་ཡང་འདུག་དེ་ནས་ངས་ད་ལྟ་དྲ་ལམ་ལ་བལྟས་པའི་ཁ་ཐུག་དེ་ལ་དཔལ་ལྡན་ས་སྐྱ་པའི་ཕྱོགས་ནས་རེད་བ་ཡ། སྔ་འགྱུར་རྙིང་མ་དེ་ཡིན་ད་ཡིན། དེ་ནས་ཅིག་དེ་རི་བོ་དགེ་ལྡན་པའི་ཕྱོགས་ནས་ད་ངས་ད་ཚོགས་ཀྱི་ཡོད་པ་དེ་ད་ངས་ཞུས་པ་དེ་ད་ལྟ་ཁྱེད་ལ་ཞུས་པ་ནང་བཞིན་རེད། སེ་ར་ལ་ཚོགས་ཀྱི་ཡོད་པ་རེད། ད་ལྟ་འདི་དགེ་བཤེས་འདི་ལ་བཞུགས་འདུག་བ་ཁོང་ཡོད་པ་རེད། ཨ་ནི་དེ་ནང་བཞིན་ཅིག་དཔལ་ལྡན་ས་སྐྱ་པའི་ཕྱོགས་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་ཕྱོགས་དེ་ལ་ཅིག་གུ་རུའི་འབུམ་ཚོགས་ཚོགས་ཤག་དེ་བྱས་ནས་ཨ་ནི་ས་སྐྱ་ཁྲི་ཆེན་རིན་པོ་ཆེ་གི་ཅིག་བཀའ་དབང་གནང་ཡ་དང་དེ་འདྲ། འོ་དེ་འདྲ་ཡོང་གི་འདུག་ལགས་སོ། འོ་ཡ། དེ་བྱས་ཙང་དེ་ཕྱི་རྒྱལ་རིས་མེད་འདྲ་ཅིག་ཚོགས་བསྡད་ཀྱི་འདུག་བཀའ་བརྒྱུད་པའི་ཕྱོགས་ལ་ཕལ་ཆེར་ཚོགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ལྟ་དེ་རིང་ང་ཚོས་བཀའ་མོལ་ཞུ་ནི་གཞན་གཅིག་དེ་ཨ་རིའི་བོ་སི་ཊོན་ནང་རྟེན་གཞི་བྱས་པའི་གི་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་ཀྱི་འགན་འཁུར་བ་དགེ་བཤེས་ངག་དབང་འཕྲིན་ལས་ལགས་ཡོད། དགེ་བཤེས་ངག་དབང་འཕྲིན་ལས་ལགས། ཨ་ནི་ཁྱེད་རྣམ་པ་ཚོ་ད་ཕ་གི་ཅིག་ལོ་གཅིག་ནང་ལོགས་ལ་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གཙོ་བོ་གཙོ་བོ་ག་རེ་ག་རེ་སྤེལ་གནང་གི་ཡོད་ན་ཡང་དེ་ཚོ། ལགས། ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་། རིན་པོ་ཆེ་དང་ལྷན་རྒྱས་གཉིས་ཐུགས་རྗེ་ཆེ་ཞུ་བ་ཡིན། ད་སྤྱིར་བཏང་གི་ཅིག་ད་གུ་རུ་འབུམ་ཚོགས་དང་དེ་འདྲའི་སྐོར་ལ་ཡ། རིན་པོ་ཆེ་གསུངས་སོང་། དེ་ལ་དམིགས་བསལ་ཞུ་ཡ་མི་འདུག་ད་ནམ་རྒྱུན་ང་ཚོ་སེ་ར་འདྲ་བོ་ཡིན་པ་ཡིན་ན་གཙོ་བོ་ཡི་དམ་རྟ་མགྲིན་དང་འབྲེལ་བའི་ཐོག་ནས་ཡ་ཅིག་ཡང་ཚོགས་འཁོར་བཏང་ཡ་དང་། ནི་དེ་འདྲའི་ཡང་ཤུགས་ཆེན་པོ་ཅིག་ནམ་རྒྱུན་ད་ལུགས་སྲོལ་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་སེ་ར་བྱེས་པའི་གི་ཆོས་ཚོགས་ཡོད་ས། ད་དཔེར་ན་ནིའུ་ཡོག་ལྟ་བུ་རེད། ཐའེ་ཝན་དང་དེ་འདྲའི་རྒྱལ་ཁབ་ག་བ་ན་དེ་མུ་མཐུད་ནས་ཡང་དེ་འདྲའི་ཚོགས་བསྡད་པ་ཡོང་གི་འདུག་བྱས་ད་ལྟ་ཡི་དམ་རྟ་མགྲིན་དུ་གཙོ་བོ་ཅིག་ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ད་རྣམ་འཕྲུལ་ཞུ་དགོས་ན་སྐུ་དྲག་ཏུ་གྲུབ་པ་ཅིག་དེ་ན་གཙོ་བོ་ད་སྔོན་མ་ནས་མར་བརྒྱུད་ཡོང་བ་དེ་འདྲ་ཡིན་ས་རེད། དེ་ནས་དེ་འདྲ་རེད་བ་ཡིན་ས་རེད། ད་ང་ཚོ་འདི་བ་ལ་ཤོག་བྱས་པ་ཡིན་ན་སྤྱིར་བཏང་ད་སང་ཉིན་ང་ཚོ་བོད་ཟླ་དང་པོ་ནང་ལ་ཡ་ད་ང་ཚོ་ཅིག་སྨོན་ལམ་ཚོགས་ཡོད་དེ། དེའི་སྐབས་ལ་བོད་ཟླ་1་པའི་ཚེས་པ་15། དེ་འདྲའི་སྐབས་ལ་ཡང་དེ་ལ་ད་དེ་སྲུང་བརྩི་འདྲ་བོ་སྨོན་ལམ་གྱི་སྐབས་ལ་སྲུང་བརྩི་འདྲ་བོ་བྱས་ནས་ཡང་ང་ཚོ་འདི་ཚོགས་སོང་བ་དེ་འདྲའི་བྱེད་ཀྱི་རེད། ཨ་ནི་ས་ག་ཟླ་བའི་ནང་དེ་ལ་ཡ་ད་དམིགས་བསལ་གྱི་ཅིག་གནད་འགག་ཆེན་པོ་འདྲ་བོ་ཅིག་ང་ཚོ་འདི་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ཡ། ད་ང་ཚོ་དཔེར་ན་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ད་ཚང་མ་ཡོད་པ་ཅིག་དེའི་ནང་ནས་བོད་བརྒྱུད་མ་ཡིན་པའི་གི་ད་ང་ཚོ་ཐའི་ལེན་དང་འབར་མ་དང་ཁམ་བོ་ཌི་ཡ་དང་ཤྲི་ལང་ཀ་དང་ད་ལྟ་རྒྱ་ནག་ཐེ་ཝན་དེ་ཚོ་གི་ཡང་ནང་གི་ཚང་མ་ཅིག་དེའི་སྒང་ལ་ང་ཚོ་ཡང་ས་གནས་ཀྱི་ཅིག་ད་ཡེ་ཤུ་དང་ཁ་ཆེ་ཧིན་དུ་དེ་ཚོ་མཉམ་དུ་བྱས་ནས་ང་ཚོའི་ལ་ཡ་ལ་ད་ས་ག་ཟླ་བའི་དེ་ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ངོས་ནས་ཅིག་ད་མཛད་ཆེན་ཆེན་པོ་ཞིག་ང་ཚོ་བོད་པའི་གི་རྩ་བའི་ཆ་ནས་ང་ཚོ་བོད་པའི་གི་ཆ་ཆོས་དང་རིག་གཞུང་དེ་རིག་གཞུང་དེ་མང་ཆེ་ང་ཚོ་ཅིག་ཆོས་དང་འབྲེལ་བསྡད་པ་ཙང་དེ་ང་ཚོ་རིག་གཞུང་རྩ་ཆེན་པོ་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་ས་ག་ཟླ་བའི་ནང་ལ་ཡ་ཅིག་ས་ག་ཟླ་བ་སྲུང་བརྩི་བྱས་པ་དང་། ཨ་ནི་ཅིག་ད་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་བཀའ་དགོངས་ཅིག་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་ཡ་ད་ཅིག International ཨ་ནི་ཀ་རུ Religious Interfaith དེ་འདྲ་འདྲ་བོ་བྱས་ནས་ཨ་ནི་དེ་འདྲའི་གི་ཅིག་ང་ཚོ་མཛད་རིམ་ཆེན་པོ་ཅིག་ཉི་མ་ཅིག་ཚོགས་ཡོད་རེད། དེ་ནས་ཡ་ད་དེའི་སྐབས་ལ་ས་ག་ཟླ་བ་དེ་དང་བསྟུན་ནས་ཨ་ནི་ང་ཚོ་ས་གནས་མི་མང་ཚོ་ལ་ཡ་ཨ་ནི་ཡང་མིན་ན་བཀའ་འགྱུར་ཡང་མིན་ན་བསྟན་འགྱུར་ཉི་མ་གཉིས་ཙམ་ལ་ཡ་ད་ཞལ་བཞེས་གནང་བྱས། ད་འདི་བ་ལ་མི་ཚང་མ་ཕྱག་ལས་ཡོད་རེད། ཆ་ཚང་མགོ་ནས་ཞུགས་པ་དེ་སྐྱོར་ཐུབ་ཀྱི་མ་རེད་ན། ད་ང་ཚོ་ཆོས་ཚོགས་ལ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཡོད་པ་ཙང་། ཨ་ནི་མར་ཞལ་བཞེས་ཅིག་ང་ཚོ་ད་ཡིག་ཆ་ཚང་ཞལ་བཞེས་ཅིག་ཉི་མ་གཉིས་ཙམ་དེ་ཅིག་ཨ་ནི་བོད་པ་ཚོས་བཀའ་འགྱུར་བསྟན་འགྱུར་དཔེར་ན་ད་ལོ་བཀའ་འགྱུར་བྱས་ན་ལོ་རྗེས་མ་དེ་བསྟན་འགྱུར་བྱས། ཨ་ནི་ཕྱི་རྒྱལ་ཚོ་ཡང་དེ་མཉམ་དུ་ཡ་ད་དེང་སང་བརྒྱད་སྟོང་པ་དང་ཅིག་གསེར་འོད་དམ་པའི་མདོ་དང་དེ་འདྲའི་མང་པོ་ཞིག་ཡང་ཕར་བསྒྱུར་ཞིག་དེ་ཚོ་མཉམ་དུ་བྱས། ད་དེ་འདྲའི་གི་ཡང་ང་ཚོ་ཆོས་ཕྱོགས་ཀྱི་མཛད་རིམ་ཆེན་པོ་ཅིག་བྱས་ཡོད་རེད། ད་ད་ག་ནང་བཞིན་ཡང་ད་བོད་ཟླ་6་པའི་ཚེས་པ་4་ང་ཚོ་ཆོས་འཁོར་དེ་ཅིག་སྐྱེལ་བསྡད་ཡོད་རེད། དེའི་སྐབས་དེ་ལ་ཡང་ཅིག་ད་དེ་དང་འབྲེལ་བའི་ཡང་ཅིག་ཆོས་ཕྱོགས་ཀྱི་ཅིག་ཚོགས་ཚོགས་ཡ་འདྲ་བོ་འདྲ་ཡང་ཅིག་ད་དུ་བ་ཅིག་ག་རེ་ཡིན་ན་ཡང་དེ་འདྲའི་གི་ཡང་ག་དུས་ན་ད་མ་ཆད་པ་ཅིག་ད་ག་ནང་བཞིན་གི་ད་ང་ཚོ་ཅིག་བོད་ཟླ་9་པའི་གི་ཨ་ནི་22་དེ་ད་ལྷ་བབས་དུས་ཆེན། དེ་ང་རང་གི་བསམ་ཚུལ་འདྲ་བ་ཡིན་ན་ད་སྤྱིར་བཏང་ཕྱོགས་གཅིག་ནས་འདི་བ་ལ་ཅིག་ཆོས་ཕྱོགས་ཀྱི་མཛད་རིམ་དེ་ཚོ་གང་བྱས་ཏེ་ད་ང་ཚོ་གྲྭ་པ་བླ་མའི་འགན་གཙོ་བོ་འཁུར་བསྡད་ཡོད་རེད། ད་གྲྭ་པ་བླ་མ་འགན་འཁུར་མཁན་མེད་པ་ན་ཏོག་ཙམ་ད་ང་ཚོ་བོད་པའི་ཆོས་ཚོགས་ནི་ཏོག་ཙམ་ཅིག་ད་དོ་སྣང་མེད་པ་འགྲོ་མཚམས་མཚམས་ད་ལམ་ནས་འགྲོ་གི་མེད་དེ་འདྲ་ཡོང་གི་འདུག་བ། ད་དེ་ཡང་དཔེར་ན་རྣམ་པ་འདྲ་བོ་བསྒྱུར་ནས་ཡ་ད་ལོ་མཇུག་མ་ནས་ངས་དེ་རིང་བྱས་སོང་པས། ད་ལྟ་ཝེ་ནམ་དང་ཁོང་ཚོ་ལ་ཅིག་ལུགས་སྲོལ་ཡོད་འདུག་དཔེར་ན་ཕ་མེས་ཀྱི་བཀའ་དྲིན་དྲན་གསོ་གི་དུས་ཆེན་དང་ད་ང་ཚོ་ཨ་རི་ལ་ཡིན་ན་ཅིག་དཔེར་ན་ཨ་མ་མ་ད་ཟེར་དྲན་ཕ་མེས་དུས་ཆེན་དང་ད་སངས་རྒྱས་བཅོམ་ལྡན་འདས་གཙོ་བོ་ད་དངོས་གནས་ང་ཚོ་ཞེ་ས་མ་ཡ་ཁོ་རང་གི་ཨ་མ་ལ་ཡ་བཀའ་དྲིན་གསབ་ཡག་གི་ཆེད་དུ་ད་ལྷ་ཡི་ཡུལ་ཕེབས་དེ་ནས་མར་ཡོང་བའི་སྐབས་ཤིག་ཙང་། ད་ཅིག་དེ་འགྱུར་བ་ཞིག་བཏང་ནས་ང་ཚོ་ཕ་མེས་ཀྱི་བཀའ་དྲིན་དྲན་གསོ་གི་དུས་ཆེན་དེ་འདྲ་ཅིག་སྲུང་བརྩི་བྱས། དེ་དང་མཉམ་དུ་ག་ན་ད་དེ་ལྷ་བབས་དུས་ཆེན་ཟེར་དེ་ཡང་ང་ཚོ་དེ་བར་ལ་ཡང་ཅིག་ནང་པའི་གི་ང་རང་ཚོ་ཆོས་ཕྱོགས་ཀྱི་མཛད་སྒོ་དང་བར་ཡང་ཅིག་སྤྲེལ་སྤྲེལ་བཏང་བཞིན་འདུག་བ། དེ་འདྲ་མ་བྱས་ན་ང་ཚོ་དཔེར་ན་གྲྭ་པ་བླ་མ་མེད་སའི་གི་ས་ཁུལ་ཡིན་ན་ང་ཚོ་བོད་པའི་གི་ཅིག་ནམ་རྒྱུན་མཛད་རིམ་ཚོ་ཕལ་ཆེར་དེ་ཉུང་འགྲོ་བ་ཆགས་འགྲོ་འདུག་དེ་གཅིག་བྱས། ད་ལྟའི་ང་ཚོ་ད་ལྟ་གོ་སྒྲིག་བྱས་མེད་དེ་གཞུག་མ་དེ་བྱེད་ཡག་གི་འཆར་གཞི་ཡོད། ད་དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ནོ་བེལ་གཟེངས་རྟགས་ཕུལ་བའི་དུས་ཆེན་དང་བསྟུན་ནས་ང་ཚོ་འདི་སྒྲོལ་མ་འབུམ་ཐེར་ད་སྒྲོལ་མ་འབུམ་ཐེར་ཐོབ་ཡོད་རེད། ང་ཚོ་ནམ་རྒྱུན་ད་དགེ་ལྡན་པའི་ཕྱོགས་ནས་ཡིན་ན་ད་ཅིག་སྒྲོལ་མ་འབུམ་ཐེར་ཟེར་དེ་དཔེ་རྩ་ཆེན་པོ་བརྩི་གི་རེད། གྲྭ་ཚང་ཁག་ལ་ཡིན་པ་ན་ཅིག་ཞོགས་ཀས་དགོང་དག་ཆོས་ར་ནང་ལ་ཡ་དེ་ཤེས་རབ་སྙིང་པོ་དང་སྒྲོལ་མ་ཟེར་དེ་དཔེ་རྩ་ཆེན་པོ་བརྩི་གི་རེད། ད་རྗེ་བཙུན་སྒྲོལ་མ་དེ་སྤྱིར་བཏང་ཨ་ནི་ཅིག་ད་འཕྲིན་ལས་ཀྱི་ལྷ་དེའི་ནང་ནས་ང་ཚོ་བོད་གངས་ཅན་དང་འབྲེལ་བ་ཤུགས་ཆེ་བོ་ཡོད་པ་ཅིག་ད་དངོས་གྲུབ་གཉེར་བ་ཡིན་ཙང་ཡང་དེ་མི་ཚང་མས་ཀྱི་ཅིག་འདོན་ཤེས་ཡ་ཅིག་ཡང་སྒྲོལ་མ་འདོན་ཡ་ལ་ཅིག་དབང་དང་མན་ངག་དང་དེ་འདྲ་ཡང་མང་པོ་མ་དགོས་པ་བྱས་བྱས་ཙང་ང་ཚོ་བོད་པ་མང་ཆེ་གི་སྒྲོལ་མ་སྐྱོར་ཤེས་ཡིན་ཙང་ངས་ད་ཕལ་ཆེར་ལོ་ཕལ་ཆེར་བརྒྱད་ཀྱི་འགྲོ་གི་ཡོད། ལོ་ལྟར་ཡ་ང་ཚོ་སྒྲོལ་མ་འབུམ་ཚོགས་ཟེར། ཨ་ནི་དེ་ཡང་ཉི་མ་གསུམ་ལ་ང་ཚོ་སྒྲོལ་མ་བསགས། ད་དེའི་སྒྲོལ་མ་བསགས་ཡ་དེ་ཡང་ང་ཚོ་ས་གནས་འདི་གཅིག་པོ་མ་ཡིན་པ་ཅིག་ས་གནས་མི་མང་ཚོ་གཙོ་བོ་བོད་རིགས་ཚོ་དེའི་སྒང་ལ་ད་ཕྱི་རྒྱལ་གྱི་ཆོས་པ་ཚོ་དེ་མཉམ་དུ་ང་ཚོ་བོད་དང་རྒྱ་གར་དང་ད་བོད་དུ་བ་ནས་སྒྲོལ་མ་བསགས་ཤེས་མཁན་མང་པོ་ཡོད་རེད་བ་ཉིན་ཞག་དེ་རིགས་ཀྱི་གྲངས་ཐོ་ཚང་མ་རུག་རུག་བྱས་ཀྱི་མཇུག་བསྡུ་དེ་བསྡོམས་ནས་ཡ་སྐྱབས་མགོན་རིན་པོ་ཆེ་ཕར་ཕུལ་གྱི་ཡོད། ད་གང་ཅི་ལོ་འདི་ནང་ལ་ད་ས་གནས་འདི་གི་འགན་བཞེས་ནས་ཨ་ནི་གཅིག་འཛམ་གླིང་ཡུལ་གྲུ་གང་ས་ལ་ཡ་ཨ་ནི་སྒྲོལ་མ་བསགས་བྱ་རྒྱུ་ཕྱིར་བསྟན་པ་རྒྱས་པར་འགྲོ་བ་བདེ་བ་ད་བསྟན་འཛིན་གྱི་སྐྱེ་བོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ད་གང་ཅི་དེ་འདྲའི་སྐོར་ལ་ཡ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ཨ་ནི་ལོ་རྟག་པར་ཕུལ་ཡོད། ལགས་སོ། ད་འདི་ཕྱོགས་ཀྱི་ཅིག་ཆོས་ཕྱོགས་ཀྱི་མི་མང་ཚང་མ་མཉམ་ཞུགས་བྱེད་ཀྱི་མཛད་སྒོ་འགྲོ་ད་དེ་འདྲ་འདྲ་བོ་རེད། ད་དེ་མེད་ཀྱི་ནམ་རྒྱུན་ཅིག་ཚེས་12་ཀ་ཚོགས་བསྡད་ཡ་འདྲ་བོ་དང་ཡང་ཅིག་འཛིན་གྲྭ་ཚོགས་བསྡད་ཡོད་ཡོད་པ་རེད་བ་ལགས། ལགས་སོ་ལགས་སོ། ད་ལྟ་སྤྲུལ་སྐུ་ཡེ་ཤེས་ལགས། འདི་འབུམ་ཚོགས་འདི་ཚོགས་སྟངས་འདི་ག་འདྲ་འདྲ་བོ་ཅིག་རེད། ད་ད་ལྟ་ཅིག་ཆ་རྐྱེན་འདྲ་བོ་ཅིག་ག་རེ་ག་རེ་ཚང་དགོས་ཡོད་རེད། ཁྱེད་རྣམ་པ་ཚོ་ཕ་གི་ལ་ད་ཅིག་འབུམ་ཚོགས་ཚོགས་ནས་ཡུན་རིང་པོ་ཅིག་འགྲོ་གི་འདུག་མི་མང་མཉམ་ཞུགས་བྱེད་མཁན་དེ་ཚོ་གི་ད་འབུམ་ཚོགས་ག་རེ་རེད། འབུམ་ཚོགས་ཟེར་ཡ་དེ་ད་ཅིག་ག་རེ་འདྲ་བོ་ཡིན་མིན་ཡག་པོ་ཅིག་འགྲེལ་བཤད་ཁོ་རང་ཚོ་ལ་བརྒྱབ་པ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་པས། ཨ་ནི་ད་ལྟ་དེ་མི་མང་ཚོ་གི་མཉམ་ཞུགས་དེ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་དེའི་ཐོག་ལ་ཡང་ཅིག་གསུང་རོགས་བྱེད་དང་། ལགས་སོ་ལགས་སོ། ད་འདི་ད་ལྟ་ངས་ཞུས་པ་ནང་བཞིན་ཚོགས་འབུམ་ཟེར་ན་རེད། འབུམ་ཚོགས་ཟེར་ན་རེད། ད་ཅིག་མི་མང་གང་ག་འཛོམས་པའི་སྐབས་དུ་དེ་ལ་ཅིག་ཕྱག་དཔེ་ཅིག་ཀློག་དགོས་ཀྱི་ཡོད་རེད་བ། ཅིག་ཕྱག་དཔེ་ཅིག་ཀློག་དགོས་པ་ཡིན་ཙང་དེ་ལ་ཕྱག་དཔེ་དེ་འདྲ་མ་འདྲ་བ་འདུག་ད་ཕྱག་དཔེ་མང་པོ་ཅིག་དཔེར་ན་ད་རྡ་ས་ནས་དབུ་འཛུགས་གནང་ནས་ཅིག་ཕྱག་དཔེ་མང་པོ་ཅིག་ག་རེ་ཟེར་ན། འདི་རེད། འདི་རིག་འཛིན་རྒོད་ལྡུམ། ད་རིག་འཛིན་རྒོད་ལྡུམ་རྒོད་ཀྱི་ལྡེམ་འཕྲུ་ཅན་རིག་འཛིན་རྒོད་ལྡུམ་ཟེར་ན་རྙིང་མ་གི་ད་ཧ་ལས་པའི་སྤྲུལ་པའི་གཏེར་སྟོན་ཆེན་པོ་ཅིག་རེད། ཁོང་གི་ཨ་ནི་ད་གཏེར་བྱོན་དེ་འདྲ་ཅིག་རིག་འཛིན་གདུང་སྒྲུབ་ཟེར་བ་ཅིག་ཡོད། རིག་འཛིན་གདུང་སྒྲུབ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་རེ་བ་ཧ་ལས་པའི་ཐུགས་གསོ་ཆེན་པོ་གནང་ནས་ཅིག་དབུས་གཙང་གི་ཕྱོགས་དེ་ལ་འབུམ་ཚོགས་དེ་འདྲ་ཅིག་མང་པོ་ཅིག་རིག་འཛིན་གདུང་སྒྲུབ་དགོན་ལ་ཚོགས་ཀྱི་ཡོད་ས་རེད། ཨ་ནི་དེ་བྱས་ཙང་ད་ལྟ་རྡ་ས་དང་དེ་ནས་འདི་སེ་ར་དང་། འདི་འདྲ་ཅིག་དཔེ་ཅིག་ས་གནས་མང་པོ་ད་གནས་ཆུང་རེད་བ། ཅིག་ད་ནི་སན་ཧྥ་རན་སིས་ཀོ་ལ་གནས་ཆུང་གྲྭ་ཚང་གི་ཨ་ནི་ཅིག་དབུ་ཁྲིད་གནང་ནས་གུ་རུའི་འབུམ་ཚོགས་དེ་ཚོགས་གི་ཡོད་རེད། ཁོ་ཚོ་ཡིན་ན་དེ་ནས་ད་ལྟ་ཕོར་ལན་ལ་དེ་ད་ལྟ་སྤྲུལ་སྐུ་འཇིགས་མེད་ཁོ་ཚོ་གི་ཡང་ཁོ་ཚོ་རིག་འཛིན་གདུང་སྒྲུབ་དེ་ཚོགས་གི་འདུག་ད་ང་ཚོ་འདི་བ་ཨ་ནི་ཅིག་ཕྱག་དཔེ་དེ་བེད་སྤྱོད་གནང་ང་དེ་ད་ལྟ་འདི་རིག་འཛིན་འདུས་པ་ཡིན། རིག་འཛིན་འཇིགས་མེད་གླིང་པ་གི་རིག་འཛིན་འདུས་པ་ཡིན། ཡང་ས་གནས་ཁ་ཤས་ལ་གུ་རུའི་འབུམ་ཚོགས་ཚོགས་པ་ཡིན་ན་ད་ལྟ་རིག་འཛིན་འཇའ་ཚོན་སྙིང་པོ་གི་དཀོན་མཆོག་སྤྱི་འདུས་ཟེར་བ་ཅིག་ཡོད་རེད། དེ་འདྲ་གི་ཅིག་ཕྱག་དཔེ་མ་འདྲ་བ་དེ་འདྲ་ཅིག་བེད་སྤྱོད་གནང་བ་ཅིག་འདུག་ད་གང་ལྟར་ཀྱང་གུ་རུ་རིན་པོ་ཆེའི་འབུམ་ཚོགས་དེ་མ་ཚོགས་སྔོན་དེ་ལ་རབ་བྱུང་བ་ཡིན་ན་བླ་མ་ཚད་ལྡན་ཅིག་གིས་གུ་རུ་རིན་པོ་ཆེ་གི་དབང་བསྐུར་ནས་རེད་བ། དབང་མི་ཐོབ་དགོས་པ་དེ་གལ་ཆེན་པོ་རེད། གསང་སྔགས་ཀྱི་འགྲོ་སྟངས་རེད། ད་ང་རང་ཅིག་སྤྱིར་བཏང་སྤྲུལ་སྐུ་ཐེབས་ཆག་སྤྲུལ་སྐུའི་མིང་ཡོད་པ་དེ་ནི་མི་ཐེབས་ཆག་ཅིག་ཡིན་ཙང་ང་རང་འདྲ་བོ་གི་དབང་བསྐུར་བ་ཡིན་ན་བོད་པ་དེ་ཚོ་གད་མོ་ཤོར་གི་རེད་བ། ད་ཅིག་དབྱིན་ཇི་འདྲ་བོ་རྒྱ་མི་འདྲ་བོ་ཝི་ནི་མི་སི་འདྲ་བོ་ཅིག་ཡིན་གྱི་རེད་མཐོང་གི་རེད་མ་གཏོགས་བོད་པ་འདྲ་བོ་ཅིག་ལ་ང་འདྲ་བོ་ཅིག་གི་དབང་བསྐུར་གི་འདུག་ཟེར་ན་གད་མོ་རྐུབ་ནས་ཤོར་ར་རེད་རེད་བ། གད་མོ་ཤོར་བ་འདྲ་བྱས་ཙང་ངས་དབང་བོད་པ་ལ་དབང་སྐད་ཆ་བཤད་གི་མེད་རེད་བ། ཨ་ནི་ལུང་ཅིག་འདོན་བཞག་གི་ཡོད། ལྗགས་ལུང་ཅིག་འདོན་རེད་བ། ལྗགས་ལུང་ཅིག་ཕུལ་བཞག་གི་ཡོད། ད་ཁོ་ཚོ་མང་པོ་ཅིག་ཨ་ནི་ཅིག་བླ་མ་སྐྱེས་བུ་དམ་པ་གཞན་པ་གི་མདུན་ལ་གུ་རུ་རིན་པོ་ཆེ་བཀའ་དབང་ཐོབ་ཡོད་ན་རབ་རེད། ད་དེ་མེད་ན་ཡང་ང་རང་གི་ཅིག་ལུང་ཅིག་ཕུལ་བཞག་ནས་ད་དེ་ནས་ཅིག་འབུམ་ཚོགས་ཟེར་ན་རེད། ཚོགས་འབུམ་ཡིན་ཙང་ཨ་ནི་ཚོགས་རྫས་མང་པོ་ཅིག་ཨ་ནི་ཁོང་རྣམ་པ་གི་ད་བསྣམས་དགོས་གི་རེད། ཚོགས་རྫས་ང་ཚོ་གྲ་སྒྲིག་ཞུ་གི་ཡོད། སྔོན་མ་ཡིན་ན་ས་སྐྱ་དགོན་པ་རེད། ཨ་ནི་ས་སྐྱ་དགོན་པ་ལ་ཅིག་ཨ་ནི་མི་གང་ག་གི་ཅིག་དཔེར་ན་སང་ཉིན་འབུམ་ཚོགས་དེ་ཚོགས་གི་ཡོད་ན་ད་དེ་རིང་དགོང་དག་འདྲ་བོ་ཕྱི་དྲོ་འདྲ་བོ་གྲ་སྒྲིག་གནང་རེད་བ། དེ་རྗེས་སུ་ང་རང་གི་ཆོས་ཚོགས་འདི་ལ་ཡིན་ཙང་དེ་ཡང་གཅིག་པ་གཅིག་རྐྱང་རེད། ཉི་མ་སྔོན་མ་དེ་ལ་གྲ་སྒྲིག་བྱས། མཆོད་མེ་དེ་ཚོ་གྲ་སྒྲིག་བྱས། དེ་ནས་ཅིག་མཆོད་པ་མཆོད་གཤོམ་གང་ག་གྲ་སྒྲིག་བྱས་ཚར་ནས། ཅིག་དཀྱིལ་འཁོར་བཤམས་ཡ་དང་དེ་ཚོ་ག་དུས་ན་ད་ཡོད་ཡོད་རེད། དེ་བྱས་ཙང་ཨ་ནི་ད་མི་གང་ག་འཛོམས་ཚར་ཡིན་ན་ཐོག་དང་པོ་དེ་ལ་ང་ཚོ་གི་ཅིག་ད་ལྟ་ངས་ཞུས་པ་ནང་བཞིན་རེད། མཚམས་མཚམས་མི་གསར་པ་ཡོད་པ་རེད། མང་ཆེ་ཤོས་མི་རྙིང་པ་རེད། གང་ལྟར་ཀྱང་ད་ལྟ་འདི་འདོན་པ་འདོན་ཡ་དེ་འདོན་པ་ཡིན་ན་ང་ཚོ་ཅིག་མཚམས་མཚམས་འདི་ག་རེ་ཟེར་འདི་རིག་འཛིན་འདུས་པ་རྐྱང་པ་ཡིན། མཚམས་མཚམས་ཅིག་སྔ་དྲོ་རིག་འཛིན་འདུས་པ་དང་ཨ་ནི་ཉིན་གུང་རྒྱབ་ལོ་ཡུམ་བཀའ་བདེ་ཆེན་རྒྱལ་མོ་ཟེར་ནས་ད་གུ་རུ་རིན་པོ་ཆེ་གི་སྒྲུབ་པ་དེ་རིག་འཛིན་འདུས་པ་རེད། མཁའ་འགྲོ་ཡེ་ཤེས་ཀྱི་མཚོ་རྒྱལ་གྱི་སྒྲུབ་པ་དེ་ད་ལྟ་ཡུམ་བཀའ་བདེ་ཆེན་རྒྱལ་མོ་རེད། མཚམས་མཚམས་ཨ་ནི་ཕྱི་དྲོ་དེ་འདྲ་ཡིན་པ་དང་ད་སྤེལ་མ་འདྲ་བོ་ཡིན་པ་དེ་འདྲ་རེད། ཨ་ནི་ལྗགས་ལུང་ཅིག་ཕུལ། ད་དེ་ནས་ང་ཚོ་གི་དེ་དབུ་འཛུགས་བྱས་ནས་འདོན་གི་ཡོད་པ་རེད། ད་ང་ཚོ་ས་གནས་འདི་ལ་མི་ཉུང་ཉུང་རེད། སྤྱིར་བཏང་གི་ཆ་ནས་བོད་པ་250 60་ཅིག་མ་གཏོགས་ཡོད་པ་མ་རེད། ཡིན་ན་ཡང་ང་ཚོ་གི་ལོ་དང་པོ་དེ་ལ་ཨུ་ཚུགས་བརྒྱབ་ནས་ཚོགས་འབུམ་གཅིག་གྲངས་ཀ་བརྒྱབ་ནས་བསགས་བཞག་ཡོད་རེད་བ། ལོ་དང་པོ་ཡིན་ཙང་ད་ལོ་གཉིས་པ་དེ་ནས་བཟུང་སྟེ་གྲངས་ཀ་རྒྱག་གི་མེད། ཉི་མ་ཨ་ནི་དེ་གཉིས་ཚོགས་ན་རེད། གསུམ་ཚོགས་ན་རེད། ད་གང་ལྟར་ཀྱང་ཅིག་གང་ཐུབ་ཐུབ་ཅིག་བསགས་བཞག་རེད་མ་གཏོགས་ལོ་རྗེས་མ་ནི་ད་གྲངས་ཀ་མ་རྒྱག་པ་ཡིན། འོ་དེ་བྱས་ཙང་ཅིག་རབ་བྱུང་བ་ཡིན་ན། གྲངས་ཀ་བརྒྱབ་ནས་ལོང་དགོས་པ་དེ་འདྲ་ཅིག་ཨ་ནི་མི་མང་གི་འདང་ཡ་དང་ཆུ་ཚོད་ཀྱི་འདང་ཡ་ཡིན་ན་ད་རབ་རེད་དེ། ད་ང་ཚོ་ནུབ་ཕྱོགས་སྤྱི་ཚོགས་ཡིན་པ་དེ་གཅིག་གིས་གཅིག་མི་གང་ག་ལས་ཀ་འགྲོ་དགོས་པ་དང་ང་ཚོ་ས་གནས་ན་སྤྱིར་བཏང་བོད་པ་ཉུང་ཉུང་ཡིན་ཙང་ལོ་རྟག་པར་ད་ལྟ་གྲངས་ཀ་འབུམ་རང་ད་འགྲོ་ཡ་ཁག་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའང་ད་ལྷག་བསམ་རྣམ་དག་གི་སྒང་ནས་ཚོགས་ཕུལ་ཡ་ཚོགས་རང་གི་ངོས་ནས་ད་འབུམ་དེ་འདྲ་ལོང་གི་ཡོད་པ་རེད། རེད་བ་ཡ། ལོང་གི་ཡོད་པ་རེད། ཡིན་ནའང་གྲངས་ཀ་སྒང་ནས་བསགས་ཡ་ཅིག་ཡོད་པ་དེ་འབུམ་ལ་ལོང་མི་ལོང་ད་དེ་ཅི་རིགས་རེད་ཤག་ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ལྟ་འདི་དགེ་བཤེས་ངག་དབང་འཕྲིན་ལས་ལགས། འདི་བོ་སི་ཊོན་ན་ད་ད་ལྟ་འདི་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་དེ་འདྲའི་གི་ད་མི་མང་ཚོ་ལ་ཅིག་མཉམ་ཞུགས་རེད། ཨ་ནི་མི་མང་ཚོ་གི་དེ་ཐོག་ལ་དོ་སྣང་འདྲ་པོ་དང་དེ་འདྲའི་ག་འདྲ་ཡོང་གི་ཡོད་ན། ཁྱེད་གསུང་གསུང་རེད། སྤྱིར་བཏང་ནུབ་ཕྱོགས་ལུང་པ་ནང་ལོགས་ལ་ད་བོད་པ་ག་ས་ཡོད་ས་ལ་མི་མང་ཉུང་ལ་མ་ལྟོས་པའི་གི་མང་ཆེ་བ་ཅིག་ཏོག་ཙམ་ཅིག་བྲེལ་བ་ཚ་པོ་འདྲ་པོ་ཅིག་རེད་དེ་ཡོད་དེ། ཡིན་ནའི་ད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ཡང་ནང་ཆོས་ཀྱི་རིག་གཞུང་དང་འབྲེལ་བ་ཡོད་པ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་ར། མི་རིགས་གསར་པ་དེ་ཚོ་ལ་བརྒྱུད་སྤྲོད་དང་ངོ་སྤྲོད་བྱེད་ཡག་གོ་དེ་གནད་འགག་ཅིག་ཆགས་བསྡད་དུས། ད་ང་ཚོ་མི་རབས་འདྲ་བོ་བྱས་ན་དཔེར་ན་ད་ད་ལྟ་ང་རང་ཚོའི་ལོ་ཚད་ཅིག་ད་དེ་གི་རྒན་པ་ད་གཞོན་པ་ཅིག་རེད་བ། ད་ང་རང་ཚོ་གི་མི་རབས་རྒན་པ་དེ་ནང་ལ་ཡོང་མཁན་གྱི་མི་ཚང་ཡིན་ན། ད་དེ་ལ་དོ་སྣང་དཔེ་ཡག་པོ་གནང་གི་འདུག་དཔེར་ན་ནང་མི་ནང་ལ་ཡང་གནང་གི་འདུག་འདི་བ་ལ་ང་ཚོ་མཛད་རིམ་ག་རེ་བྱས་པ་ན་ག་ཅི་དེ་ལ་ཅིག་ག་དུས་ཡིན་ན་ཅིག་སོ་སོ་མཉམ་ཞུགས་བྱེད་ཡ་དང་སྤུ་གུ་མཉམ་ཞུགས་བྱེད་ཡ་དང་དེ་འདྲ་ཡོང་གི་འདུག་ད་ང་ཚོའི་གི་མི་རབས་དེ་ད་སོ་སོའི་ནང་ལ་མི་རབས་རྒན་པ་མེད་མཁན་དེ་འདྲ་ཡིན་ན། ད་ཁ་ཐུག་བྱས་ན་ཏོག་ཙམ་ཡ་དོ་སྣང་མི་ཏོག་ཙམ་ཉུང་རུ་ཡོང་གི་བཟོ་འདྲ་སླེབས་བསྡད་ཀྱི་འདུག་ཨ་ནི་ཅིག་དུས་ཚོད་དེ་ཏག་ཏག་ཅིག་གང་ཅི་དུས་ཚོད་ལ་ཡིན་མཚམས་མཚམས་ཨོ་ད་ངས་བརྗེད་ཤག་ཟེར་འགྲོ་གི་འདུག་འོ་གོ་མ་ཐག་ད་ཁོ་ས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 ོ་གི་དུས་ཚོད་ལ་གནད་འགག་ཟིན་པ་དེ་རེད་བ། ད་དེ་འདྲའི་གི་དཔེར་ན་ད་ང་རང་ཚོ་དཔེར་ན་ལོ་ཚད་ཅུང་མི་འདུག་དེ་ཕ་མ་ཁོ་རང་ཚོ་དེ་ལ་དོ་སྣང་བྱེད་མཁན་ན་དེ་སྤུ་གུ་ཚོ་ཡང་དེ་དོ་སྣང་དཔེ་ཡག་པོ་བྱེད་ཀྱི་འདུག་འདི་བ་ལ་དཔེར་ན། ང་ཚོ་ཞལ་འདེབས་དེ་རེ་སྐྱོར་བའི་སྐབས་ལ་ད་མི་རབས་རྒན་པ་ཡང་ད་ཡོད་པ་ཅིག་ད་མི་རབས་རྒན་པ་ཚོ་ད་དངོས་གནས་ཅིག་ད་བ་སྐོར་ར་སྐོར་ཡ་དང་ཅིག་ཞལ་འདེབས་སྐྱོར་བ་ད་ཁོ་རང་ཚོ་དངོས་གནས་ཅིག་ད་མི་ཚེ་ནང་གི་ལས་ཀ་དང་པོ་ཡིན་སྲིད་ཀྱི་རེད་བ། བྱས་ན་དེ་ཡིན་ཙང་མ་ཅིག་སྤུ་གུ་ཚོ་ཁྲིད་ཡོང་གི་འདུག་ད་ཁོ་རང་ཚོ། ད་དེའི་གི་ཆོས་ཚང་མ་ང་ཚོ་ཚོགས་ཚོགས་པའི་སྐབས་ལ་ཅིག་མི་རབས་རྒན་པ་ཡང་ཡོད་པ་ཅིག་ད་ང་རང་ཚོའི་མི་རབས་དེ་བ་ཡོད་པ་ཅིག་ད་མི་གི་གཞོན་པ་ཡོད་པ་དེ་འདྲ་འདྲ་བོ་བྱས་ནས། རྩ་བའི་ཆ་ནས་ནི་ཅིག་དོ་སྣང་ད་ཡག་པོ་འདུག་ཞུ་ཆོག་གི་རེད་བ། ད་ཡང་ཅིག་མིའི་གྲངས་ཀ་ལ་ཅིག་ནམ་རྒྱུན་གྱི་ཅིག་མི་མང་ཉུང་ལ་བལྟས་པ་བརྒྱ་ཆ་ལ་བལྟས་ན་ནི་ཡང་ཏོག་ཙམ་མ་ཉམས་གི་མེད་པའི་བཟོ་བའི་འགྲོ་དེ་ཕལ་ཆེར་དེ་ནས་འགྲོ་མཚམས་མཚམས་ཚོར་བ་སླེབས་ཀྱི་འདུག་ལགས། ལགས་སོ་ལགས་སོ། སྤྲུལ་སྐུ་ཡེ་ཤེས་ལགས། ད་ལྟ་འདི་གོང་ལ་དགེ་བཤེས་ངག་དབང་ལགས་ཀྱིས་ཅིག་གནད་འགག་ཆེན་པོ་ཅིག་གསུངས་སོང་། ད་ལྟ་མི་རབས་རྒན་པ་དེ་ཚོ་གི་དོ་སྣང་ཆེ་བ་དང་ཨ་ནི་མི་རབས་གཞོན་པ་དེ་ཚོ་གི་ཡང་ཅིག་ཏོག་ཙམ་ཅིག་འཐུས་ཤོར་ཟེར་ན་རེད། སྣང་མེད་སུ་འགྲོ་གི་ཡོད་པའི་གི་དེ་འདྲ་ཅིག་གསུངས་ཡོང་དུས། དེའི་འོག་ང་ཚོས་ད་ད་ལྟ་ཅིག་ས་གནས་ཝ་ཤིང་ཊོན་ཌི་སི་དེ་ལ་ཡང་ཅིག་མི་རབས་རྒན་པ་དེ་ཚོ་གི་དོ་སྣང་མང་ཆེ་བ་ཅིག་དང་ཡང་གཞོན་པ་དེ་ཚོ་གི་ད་ཅིག་སུ་ནང་མི་ཆགས་ནས་ད་སྤུ་གུ་དེ་ཚོ་གི་ཡང་ཅིག་དེ་ཙམ་ཙམ་ཅིག་གི་དོ་སྣང་ཡོང་གི་མེད་པ། དེ་ཡང་ཅིག་ད་ད་ལྟ་ང་ཚོའི་མི་རབས་བརྗེ་པོ་བརྗེ་འགྲོ་གི་རེད་བ་ལ། ཨ་ནི་ད་ལྟ་ཅིག་བོད་པའི་གི་ཆོས་ཕྱོགས་གི་ད་ཅིག་རིག་གཞུང་དེ་ཚོ་མི་ཉམས་གོང་འཕེལ་དང་ཐད་ཀར་དེ་འབྲེལ་བ་འདྲ་བོ་ཅིག་ཆགས་དགོས་ཡོད་མ་རེད་པས། ད་དེ་ཚོ་རིགས་འདི་ལ་ཅིག་ཚུར་འགུག་ཐབས་ཡིན་ན་རེད། ཨ་རིའི་ནང་ལོགས་ལ་ད་ཅིག་གཟའ་ཉི་མ་དང་དེ་ཚོ་ལ་ཡང་ཅིག་ཁོ་རང་ཚོ་ངེས་པར་དུ་ཅིག་ལྷ་ཁང་དང་མཆོད་ཁང་དེ་ཚོ་ལ་འགྲོ་དགོས་ཡ་གི་ཚོགས་དགོས་ཡ་གི་དེ་འདྲའི་གི་ལམ་ལུགས་སྲོལ་འདྲ་པོ་ཅིག་དང་རང་བཞིན་མེད་པའི་ཁོ་རང་ཚོ་གི་དེ་ལ་ཅིག་གལ་ཆེན་པོ་ཅིག་བརྩི་ཡ་དེ་འདྲ་ཡོང་གི་འདུག་ཨ་ནི་བོད་པའི་ནང་ལོགས་ལ་ཡང་ཅིག་ཆོས་དད་དེ་ཉུང་འགྲོ་གི་ཡོད་རེད་ཟེར་ཡ་གི་དེ་འདྲའི་འདྲ་པོ་ཅིག་ཡིན་ན་ག་རེ་འདྲ་པོ་ཅིག་ཡིན་ན་ལགས། རེད་ལ། ད་ད་ག་རང་ད་ལྟ་འདི་དགེ་བཤེས་ཚང་གིས་གསུངས་པ་ད་ག་ནང་བཞིན་རེད། འདི་སྤྱིར་བཏང་གི་ད་བོད་ཕྱི་ལོགས་ད་ལྟ་ཨ་རིའི་ནང་ལོགས་ནུབ་ཕྱོགས་གཅིག་པུ་ར་ཡིན་གྱི་མ་རེད་བསམ་གི་འདུག་རྒྱ་གར་བལ་ཡུལ་དང་རེ་བ་འབྲུག་དང་བོད་ལུང་པ་དང་འཛམ་བུ་གླིང་ག་བ་ཡིན་ན་ཅིག་ད་ལྟ་ཕ་མེས་ཀྱི་ཆོས་ལུགས་སྤྱིར་བཏང་གི་ཆོས་ལུགས་ཀྱི་རིག་གཞུང་དེ་ལ་ཅིག་དོ་སྣང་ཆུང་རུ་འགྲོ་བ་དེ་མི་རིགས་གསར་བ་འདི་ཚོ་དོ་སྣང་ཆུང་རུ་འགྲོ་གི་ཡོད་པ་དེ་ད་དངོས་གནས་ས་རེད་ཤག་བོད་པ་དེ་དེ་ལས་མ་འདས་པ་རེད་རེད་བ། བོད་ནང་ལ་དེ་སུ་དྲག་འགྲོ། ཅིག་ཨ་ནི་དེ་བོད་ནང་ལ་བལྟས་པ་ཡིན་ན་རྒྱ་གར་དང་བལ་ཡུལ་དེ་ཚོ་དེ་སུ་ཨ་ནི་ཁག་པོ་ཡིན་རྒྱུ་བསམ་གི་འདུག་དེ་རྒྱ་གར་བལ་ཡུལ་དེ་ཚོ་བསྡུར་བ་ཡིན་ན་ནུབ་ཕྱོགས་སྤྱི་ཚོགས་དེ་ལས་ཨ་ནི་ཁོ་སྡུག་པ་ཆགས་ཀྱི་རེད། བརྒྱ་ཆ་100་ཁོ་ཁོར་ཡུག་རེད་བ། ཁོར་ཡུག་གི་འདང་གི་ཡོད་མ་རེད་བ། ཁག་ཡོད་མ་རེད་མ་གཏོགས་ཅིག་མིའི་སྤུས་ཀ་ཅིག་སྐྱོ་བ་འགྲོ་དེ་འདྲ་ཡང་ཡིན་རེད་བསམ་གི་མི་འདུག་རེད་བ། རྒྱ་གར་བལ་ཡུལ་འདྲ་བོ་ཡིན་ན། ཅིག་བོད་པ་ཅིག་ཕྱི་ལོགས་ལ་སླེབས་ཚར་ཡིན་ན་རྒྱ་གར་ཡིན་ན་ཧིན་དུའི་སྤྱི་ཚོགས་རེད་བ། ཡ་ཧིན་དུའི་སྤྱི་ཚོགས་རེད། ད་ལྷ་ཁང་ཡིན་ན་ཧིན་དུའི་རེད། ཅིག་བོད་པ་ཅིག་ནང་ཆོས་ཀྱི་སྐོར་དེ་མཐོང་ཡ་ཡོད་མ་རེད། ཁག་ཡོད་མ་རེད། ནུབ་ཕྱོགས་སྤྱི་ཚོགས་ཡིན་ན་རྩ་བའི་ཆ་ནས་ཡེ་ཤུའི་ལུང་པ་རེད། ཅིག་ལྷ་ཁང་འདྲ་བོ་ཅིག་ཡོད་ན་དེ་ཡེ་ཤུ་གི་ལྷ་ཁང་ཡིན་རྒྱུ་རེད་མ་གཏོགས་ཕལ་ཆེར་ནང་པའི་ལྷ་ཁང་དཀོན་པོ་རེད་ཤག་ཕྱོགས་གཅིག་ནས་དེ་རེད་རེད་བ། ཡ་ཕྱོགས་གཅིག་ནས་ད་ལྟ་གི་འདི་ཕྱི་ལོགས་ཀྱི་ང་ཚོ་ཅིག་བོད་པ་གི་ཅིག་མི་རིགས་གསར་བ་དེ་སློབ་གྲྭ་འགྲོ་ས་སྤྱིར་བཏང་གི་སློབ་གྲྭ་གི་ནང་ནས་ཅིག་ཆོས་ལུགས་ཀྱི་སྐོར་དེ་བསླབ་ཆོག་གི་ཡོད་མ་རེད་བ། དེ་རེད་བ། ཡ་སྤྱིར་བཏང་གི་ཚན་རིག་དང་རིག་གཞུང་དེ་མ་གཏོགས་ཅིག་ཆོས་ལུགས་སྐད་ཆ་དེ་ཉུང་ཉུང་ཡིན་ཙང་སྤྱིར་བཏང་གི་ཆོས་ལུགས་ཀྱི་རིག་གཞུང་དེ་སེམས་ནང་ལ་འགྲོ་གི་ཡོད་མ་རེད། དེ་མ་འགྲོ་བའི་རྒྱུ་མཚན་གྱིས་བོད་པའི་ཆོས་ལུགས་ཅིག་ཡིན་ན་རེད། ད་ཅིག་ཡེ་ཤུ་འདྲ་བོ་ཡིན་གྱི་རེད་བ་བསམ་གི་རེད་བ། ཡ་ཅིག་དེ་བྱས་ཙང་ཅིག་མི་རིགས་གཞོན་པ་དེ་ཚོ་ལ་དོ་སྣང་མ་བྱུང་བ་དེ་ཨ་ནི་ཁོར་ཡུག་རེད་ཤག་ཁོར་ཡུག་རེད། གལ་སྲིད་སོ་སོ་གི་ཕ་མ་འདྲ་བོ་ཅིག་གི་ཉི་མ་རྟག་པར་ཅིག་གི་ཁ་འདོན་འདོན་ཡ་དང་ཕྱག་འཚལ་ཡ་མཆོད་པ་ཕུལ་ཡ་ཡོད་ན་ཡང་ཕལ་ཆེར་ལོ་ལྔ་དྲུག་ནས་12་13བར་དུ་ཅིག་ཕ་མ་གི་ལད་མོ་འདྲ་བྱ་ཡོང་འགྲོ་རེད་བ། ཡ་ དེ་ནས་བཟུང་སྟེ་ད་སོ་སོ་གི་ཅིག་འབྲིང་རིམ་སློབ་གྲྭ་དང་སློབ་གྲྭ་ཆེན་མོ་དང་དེ་ཚོ་སྤྱིར་བཏང་གི་ཅིག་དེབ་མང་པོ་ཞིག་ཀློག་དགོས་པ། སློབ་གྲྭ་ཅིག་སློབ་སྦྱོང་མང་པོ་བྱ་དགོས་པ་ཡིན་ཙང་ཅིག་ཆོས་ལུགས་ཀྱི་སྐོར་དེ་ལ་དོ་སྣང་བྱ་ཁོ་རང་ཨ་ནི་ཆུ་ཚོད་ཁོ་རང་འདང་གི་ཡོད་མ་རེད་བ་ཡ། དེ་ཕྱོགས་གཅིག་དེ་རེད། ཕྱོགས་གཅིག་ནས་ཅིག་ད་ལྟ་གི་བརྡ་འཕྲིན་སྤྱི་ཚོགས་ཡིན་ཙང་ཅིག་ད་ངོ་དེབ་ཟེར་བ་དང་ཅིག་འདྲ་མི་འདྲ་ཆོས་བརྒྱུད་འགྲོ་ས་དེ་འདྲ་འདུག་བ། སེམས་པ་གཡེང་ས་འདུག་བ། དེ་བྱས་ཙང་ཅིག་དེ་ཚོ་མང་པོ་ཅིག་ཐད་ཀར་དུ་སོ་སོ་གི་ཅིག་མིག་གིས་མཐོང་ཡ་ཡོད་བ། ཨ་མཆོག་གིས་ཉན་ཡ་ཡོད་བ། ཅིག་ལག་ལ་ཟིན་ཡ་ཡོད་བ། ཅིག་སོ་སོ་གི་ཅིག་མི་ཚེ་སྐྱེལ་ཡ་ལ་ཅིག་འབྲེལ་བ་ཡོད་བ་འདྲ་བོ་ཅིག་མཐོང་། ཨ་ནི་ཆོས་ལུགས་ཀྱི་རིག་གཞུང་ཟེར་བ་མང་པོ་ཅིག་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་ར། ཅིག་སྐྱེ་བ་སྔ་ཕྱིའི་རྣམ་གཞག་དང་ལས་རྒྱུ་འབྲས་དང་ལྷ་དང་ཅིག་རེ་བ་ཡ་ཅིག་ལྐོག་གྱུར་འདྲ་བོ་ཅིག་ཡིན་ཙང་ཅིག་དེ་ཙམ་ཅིག་ད་ལྟ་ཅིག་མ་ཤེས་ན་ར་འགྲིག་གི་འདུག་ཅིག་ཆོས་ལུགས་མེད་ན་འགྲིག་གི་འདུག་བ། ཁོ་ཚོ་བསམ་བློ་དེ་ཤར་གི་འདུག་རེད་བ། དེ་བྱས་ཙང་ཨ་ནི་ཅིག་འཚོ་བའི་ནང་ལ་མེད་དུ་མ་རུང་བ་ཅིག་ད་མ་རེད་བསམ་གི་ཡོད་རེད། དེ་བྱས་ཙང་མང་པོ་ཅིག་ད་ཅིག་ཁོར་ཡུག་དང་འཚོ་བ་སྐྱེལ་སྟངས་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་འགྱུར་ལྡོག་དང་མང་པོ་ཅིག་ཐབས་ཤེས་མེད་པ་རེད་པ། གཡོལ་ཐབས་མེད་པ་ཅིག་གཡོལ་ཐབས་མེད་པ་ཅིག་རེད་ཤག་འོ་ད་དེ་འདྲ་ཅིག་རེད་ཤག་ས་ཆ་ག་བ་ ཡིན། ལགས་སོ། རྒན་གསུངས་པ་ནང་བཞིན་ཅིག་ད་ལྟ་ནུབ་ཕྱོགས་ཀྱི་ནང་ཆོས་ཐོག་ལ་དོ་སྣང་ཤུགས་ཆེན་པོ་ཡོད་མཁན། ཨ་ནི་ནང་ཆོས་ཀྱི་སློབ་གཉེར་བྱེད་མཁན་དེ་ཚོ་གིས་ང་ཚོའི་ཅིག་བོད་པའི་རིག་གཞུང་དང་ཆོས་ཕྱོགས་དང་འབྲེལ་བའི་རིག་གཞུང་རྩ་ཆེན་པོ་དེ་དངོས་གནས་དྲང་གནས་ནུབ་ཕྱོགས་ཀྱི་མི་མང་གི་སེམས་ཁམས་ལ་ཕན་ཡག་གི་དེ་འདྲ་རེད་འདུག་ཨ་ནི་ད་ལྟ་མི་ག་ཚོད་ལ་ཡིན་ནའི་དེ་ཕར་སྤེལ་ཐུབ་ན་ཡག་པོ་འདུག་ཨ་ནི་དེ་དང་མཉམ་དུ་ལ་ཅིག་བོད་ཤར་ཕྱོགས་ཀྱི་མི་རིགས་དང་དཔེར་ན་བོད་པ་དེ་ཚོ་ཡིན་པ་ཡིན་ནའི་འོ་ཅིག་དེ་ཚོ་ཐོག་ལ་ལྷོད་ཡུལ་འགྲོ་གི་འདུག་ལས་དེ་ཚོ་གི་ཅིག་གཅེས་ནོར་དེ་ངོ་ཐག་མི་ཆོད་ཡས་ཀྱི་ཉེན་ཁ་འདུག་ཟེར་ཡས་ཀྱི་དེ་འདྲའི་ཏན་ཏན་ཡོང་བསྡད་ཀྱི་འདུག་ཡང་ཅིག་མི་མང་ཚོ་གི་ཁོ་རང་ཚོ་གི་མོས་པ་དང་གཤིས་ཀ་དང་ཨ་ནི་དུས་དང་རྣམ་པ་དེ་ཚོ་ལ་འཚམ་པའི་གི་ཐོག་ནས་དུས་ཚོད་ལ་ཡང་ཅིག་ཕར་བསྟུན་མཁས་ཀྱི་ཐོག་ནས་ཡང་བྱེད་ཡ་དེ་འདྲའི་གལ་ཡོད་ན། དཔེར་ན་ཡང་རྒྱ་གར་དང་སྐབས་སྐབས་ལ་ཡང་ཅིག་མང་པོ་ཅིག་ཨོ་ད་བསྡད་ཡ་དང་མང་དྲགས་འདུག་དཀའ་ལས་ཁག་པོ་འདུག་བསྡད་ཐུབ་ཀྱི་མི་འདུག་སྤྲོ་སྐྱིད་ཅན་གྱི་བསྡད་ཡ་དཀའ་ལས་ཁག་པོ་འདུག་ཟེར་ཡ་འདྲ་བོ་དང་ཅིག་ཡང་ཅིག་ད་ལྟ་ནུབ་ཕྱོགས་ནང་ལོགས་ལ་ཅིག་ཆོས་ཚོགས་ཁག་གི་གནང་སྟངས་དེ་ཚོ་མང་ཆེ་བ་ཅིག་རྒྱ་གར་བལ་ཡུལ་དེ་ཚོ་ནང་གི་དགོན་སྡེ་ཁག་གི་གནང་ཡ་གི་ག་རེ་ཡིན་མིན་དེ་བསྐྱར་དུ་མ་དེ་འདྲ་ཅིག་གནང་གི་ཡོད་རེད་པས། མི་མང་དང་སྤྱི་ཚོགས་དེ་ཚོ་ལ་བསྟུན་མཁན་དང་ཁོང་ཚོ་ལ་ཡང་ཚུར་འགུག་ཐབས་ཀྱི་ཐོག་ནས་ཁོ་རང་ཚོ་ལ་ཡང་ཅིག་ཏོག་ཙམ་བཟོ་བཅོས་བྱེད་དགོས་ཡ་དང་ཏོག་ཙམ་ཅིག་འགྱུར་བ་གཏང་དགོས་ཡ་དང་དེ་འདྲའི་གི་ཐོག་ནས་གནང་ཕྱོགས་དང་དེ་འདྲའི་གནད་འགག་རེ་བ་གལ་གཟིགས་དགོས་ཡོད་ན་མེད་ན། དེ་ཁྱེད་རང་དྲི་བ་དེ་དཔེ་གནད་འགག་ཞིག་ལབ་སོང་། ད་ང་དེ་རེད་དྲན་གྱི་ཡོད་རེད། དཔེ་ཆ་ན་ད་གིན་ངས་ཅིག་ཞུས་ཡིན་པ། དཔེར་ན་ད་དགེ་བའི་ལྷ་བབས་དུས་ཆེན་ཡིན་པ་ཡིན་ན་ང་ཚོ་ད་དྲང་པོ་ཞུས་ན་ང་ཚོ་ཅིག་ད་གྲྭ་པ་དགོན་པ་ཆོས་ཚོགས་ཆོས་ག་རེ་ཆོས་ཚོགས་ཡོད་ས་གི་ས་གནས་མ་ཡིན་ན་ཕལ་ཆེར་ང་ཚོ་བོད་པ་ཚོས་དགེ་བའི་ལྷ་བབས་དུས་ཆེན་ག་དུས་མ་ཕལ་ཆེར་དྲན་གི་ཡོད་མ་རེད། ད་ཁོར་ཡུག་གི་ཆ་ནས་དཔེར་ན་ང་ཚོ་ད་ཨ་རི་ཡིན་ན་ང་ཚོ་ཐེང་སི་གི་ཝིང་ཟེར་ཡ་ད་དེ་ཚོ་ཡིན་ན་ད་རྒན་གཞོན་ཚང་མ་གི་ཧ་གོ་གི་རེད། དེ་ལ་གྲ་སྒྲིག་གི་བྱེད་ཀྱི་ཡོད་རེད། བྱས་ཙང་ཅིག་ད་ལྟ་ཁྱེད་རང་གི་ལབ་པ་ནང་བཞིན་ཅིག་རྒན་གཞོན་བར་མ་འབྲིང་གསུམ་ཚང་མ་དེར་མཉམ་ཞུགས་བྱེད་སོ་སོ་གི་ཅིག་ཆ་ཤས་ལེན་ཡ་ཅིག་དེ་བོ་སྟབས་བདེ་བོ་ཅིག་བྱས་པ་ཡིན་ན་ཨ་ནི་ངས་ཏན་ཏན་གི་ཡང་དེ་ལ་དོ་སྣང་ཡོད་པ་ཕན་གི་འདུག་དེ་བྱས་ན་ད་ངས་དྲན་གི་ཡོད་རེད། དཔེར་ན་ལོ་གཞུག་མ་དང་ང་དེ་འདྲ་ཡིན་ད་ལོ་གཞུག་མ་ད་ལོ་འདི་ཞོག་དཔེར་ན་དགེ་བའི་ལྷ་བབས་དུས་ཆེན་ལྟ་བུ་ལ་ད་དེ་རིང་ང་ཚོ་གི་ཡ་ཕ་མེས་ཀྱི་བཀའ་དྲིན་དྲན་གསོ་གི་དཔེ་ང་ཚོ་ཕྱི་རྒྱལ་ལ་ཨ་མའི་བཀའ་དྲིན་དྲན་གསོ་དུས་ཚོད་ཡིན། དེའི་ཉིན་ལ་སྤུ་གུ་ཚོའི་ངོས་ནས་ཕ་མ་ཚོ་ལ་ཡ་བཀའ་དྲིན་དྲན་གསོ་ཅིག་རྔན་པ་སྤྲད་དེ་འདྲའི་གི་དུས་དེ་འདྲའི་གི་དུས་ཚོད་ཅིག་ཁོ་ལ་ཕར་བསྒྱུར་ཐུབ་པ་ཡིན་ན། དེ་དང་བསྟུན་ནས་ད་འདི་ག་ན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཕྱོགས་དེ་ནས་མར་ཡོང་རེད་ཟེར་དེའི་གི་བྱེད་སྟངས་དེ་ད་ལྟ་ཝེ་ནམ་གི་བྱེད་ཀྱི་འདུག་ཝེ་ནམ་གི་བྱས་ཏེ་ད་ཟླ་བ་ཕལ་ཆེར་བརྒྱད་པ་དགུ་པ་ཐུབ་པ་རེད། ཁོ་ཚོ་ཡ་ཨ་ནི་ཕ་མ་ཚོ་དང་སྤུ་གུ་ཆ་ཚང་ཁྲིད་ཡོང་བྱས། ཨ་ནི་ཕ་མ་ཚོ་བང་བསྒྲིགས་བྱས་སྤུ་གུ་ཚོ་དེ་ལ་ཡོང་ཨ་ནི་ཕ་མ་ལ་ཕྱག་གསུམ་འཚལ། ཨ་ནི་ཁྱེད་རང་ད་ང་དང་སྐྱེས་ནས་ད་ལྟ་བར་ཁྱེད་རང་བཀའ་དྲིན་ཆེན་པོ་ཡིན། དེའི་གི་ཆེད་དུ་ཡང་ཨ་ནི་ཕ་མ་ལ་ཅིག་རྔན་པ་ཆེ་ཆུང་ལ་མ་ལྟོས་རྔན་པ་འདྲ་བོ་སྤྲད། དེ་བྱས་ན་སྤུ་གུ་ཚོ་ལ་ཡང་ཁོ་རང་ཚོ་ཅིག་བྱས་ཡོད་བསམ་པ་རེད། ཡང་ཕ་མ་ཚོ་འོ་ད་ཅིག་བྱེད་ཀྱི་འདུག་བསམ་པ་ཞིག་དེ་བྱས་ན་མ་རྒྱུན་མཐུད་ཐུབ་པ་ཡིན་ན་ང་ཚོ་ཏན་ཏན་ཅིག་ཕན་ཐོགས་རེད་དྲན་འདུག་དེ་ནང་བཞིན་ད་ང་ཚོ་འདི་པར་ཚོགས་ཚོགས་དེ་ང་ཚོ་ད་ལྟ་ཅིག་དམིགས་བསལ་གྱི་ད་འདི་པར་སྐྱེས་དེ་ངའི་བོད་རིགས་མང་ཆེ་ང་ཚོ་བོད་ཡག་པོ་ཤེས་ཀྱི་མ་རེད། ང་ཚོ་བོད་པའི་གི་ཅིག་ཕྱག་དཔེ་ཡུན་རིང་པོ་ཅིག་འདོན་བསྡད་པ་ན་ཁོ་ཚོ་ཉོབ་འགྲོ་གི་རེད། དེ་མ་ཡིན་པ་ཅིག་དེ་སྟབས་བདེ་བོ་ཅིག་ཚང་མས་ཅིག་བྱེད་ཡ་ཡོད་པ་འགྲོ། སྤུ་གུ་ཚོ་མཉམ་ཞུགས་བྱེད་ཡ་རེད། ཡང་ཚོགས་ཚོགས་རེད་ཅིག་དེ་ཚོའི་ཐུང་ཐུང་འདྲ་བོ་བྱེད། གང་གི་ཅིག་དེ་འདྲའི་གི་ཅིག་བྱེད་ཐུབ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་བོད་པའི་རིག་གཞུང་དེ་ལ་བརྩི་སྲུང་བྱེད་ཀྱི་ཡོད་པ་ཅིག་གཉིས་ནས་དེ་ལ་ཡང་ཅིག་གཞན་པ་ཞིག་བྱས་པ་ན་ཏིག་ཕན་གི་འདུག་གང་རེད་ཟེར་ན། ང་འདི་ས་ཁ་བསྡད་པའི་སྐབས་ལ་ཡང་ང་དེ་གཉིས་ཀ་བོད་པ་ཚོ་ལ་ཡང་ཚང་མས་གི་བོད་ཆས་གོན་ནས་ཤོག་ལབ་གི་ཡོད། ཨ་ནི་དེ་གཉིས་ཀ་ང་ཚོ་ཁ་ལག་དེ་ཡིན་གཅིག་མིན་གཅིག་འབྲས་སིལ་ཅིག་བཏང་གི་ཡིན། ཨ་ནི་ཇ་བོད་ཇ་ཡིན་བཟོ་མངར་མོ་ཡིན་བཟོ་ཁྱེར་ཅིག་ལབ་དེ་ང་གནད་འགག་མཐོང་གི་ཡོད། ག་རེ་ཟེར་ན། བོད་ཇ་ཡིན་མཐོང་བ་ཙམ་ལ་ད་དེ་ང་དེ་ཉིན་ལ་ད་རྒྱ་མི་ཡོད་རེད། ཕྱི་རྒྱལ་འདྲ་མ་རེད། བོད་ཇ་དང་ད་དེ་ཇ་དེ་ག་རེ་རེད་ཟེར་ན། ཨོ་འདི་བོད་པའི་ཇ་རེད་ཟེར་ཁོ་ཅིག་དོ་སྣང་ཅིག་སླེབས་ཐུབ་བ། ཨ་ནི་བོད་པ་ཚོ་ཅིག་དུག་ལོག་ད་ཅིག་ཚང་མས་ཅིག་ད་བོད་པ་དང་མ་འདྲ་བ་འདུག་བ། སྔོན་མ་ང་དེ་འདྲའི་སྐབས་ལ་བྱུང་། ག་ན་ང་ཚོ་འདི་བོད་པའི་གི་ད་ཅིག་ང་རང་ཚོ་གཞས་འཁྲབ་པའི་ཅིག་བཏང་ནས་ད་ལྟ་ཐའེ་ཝན་ནས་དེ་འདྲ་ཡོང་གི་ཁ་ཤས་ལབ། མི་ཚེ་ཁོ་རང་མཐོང་མ་མྱོང་ཟེར། དེ་འདྲའི་སྐད་ཡག་ག་ཅིག་འདུག་དེ་འདྲའི་བཟོ་ལྟ་ཡག་ག་འདུག་དེ་འདྲའི་ཡག་པོ་ཞིག་འདུག་ཟེར། དེ་གི་ང་རང་ཚོ་བོད་པའི་རིག་གཞུང་ཁྱབ་བསྒྲགས་ཡིན་ཟེར་ཡོང་ན་ཁོ་དོ་སྣང་བྱེད་མཁན་དུ་ཡོང་གི་མ་རེད་བ། དེ་མཉམ་དུ་ཕར་ཅིག་སྤྲེལ་སྤྲེལ་འདྲ་བ་བཏང་བཞག་པ་ན་རིག་གཞུང་དེ་ཁྱབ་བསྒྲགས་ཡང་འགྲོ་གི་ཡོད་བ། ཨ་ནི་ས་ག་ཟླ་བ་དེ་སྲུང་བརྩི་བྱེད་ཡ་ཡོད་བ་དེ་ཡང་ཡོང་གི་ཡོད་བ། ད་དེ་ཆོས་ལུགས་མཐུན་སྒྲིལ་ཅིག་ཡོང་གི་ཡོད་བ། ཅིག་དེ་འདྲའི་གི་བཟོ་འདྲ་བོ་དེ་ང་ཚོ་ཚང་མ་ལ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ཅིག་ད་ལོ་ཆུང་བ་ཚོ་དོ་སྣང་ཅིག་ཡོང་བ་དང་། ཏན་ཏན་ཕན་གི་རེད་བསམ་གི་འདུག་མ་གཞི་གཞན་ང་ཚོ་དཔེར་ན་ཁོར་ཡུག་གི་ཆ་ནས་མ་འོངས་པ་ག་ལེ་ག་ལེ་ང་ཚོ་ཐེན་སི་གི་ཝིན་སོགས་འདི་ཚོ་ཐེན་སི་གི་ཝིན་དང་ད་ལྟ་ང་ཚོ་ག་རེ་གཅིག་རེད་ཡོད། ཁྲི་སི་མ་སི། ཧ་ལོ་ཝིན་ཟེར་ན་འདི་ཚོ་ང་ཚོ་བོད་པའི་གི་རིག་གཞུང་ཆགས་འགྲོ་ས་རེད། ད་ལྟ་ད་དུང་ང་དོ་སྣང་བྱས་ན་དཔེར་ན་ང་རང་ཚོ་བོད་པའི་ཁ་ཤས་ཀྱི་ཚོགས་པ་རང་གི་གོ་སྒྲིག་བྱས། ད་ཚོགས་པ་གང་ཅི་ཁ་ཤས་ཀྱི་གོ་སྒྲིག་བྱས་མི་ཚང་མ་སྤུ་གུ་ཚོ་ཡང་ཁྲིད་ཕ་མ་ཚོ་ཡང་ཁྲིད་ད་དེ་ལ་དུག་ལོག་འགྲན་བསྡུར་ཡིན་ཟེར། ད་སྤུ་གུ་གི་བསམ་ན་ད་དེ་ང་ཚོ་བོད་པའི་ཅིག་ཡིན་པ་རེད་བསམ་ནས་ད་ག་ལེ་ག་ལེ་དེ་གཞུག་མ་ང་རང་ཚོ་བོད་པའི་གི་རིག་གཞུང་ད་ག་ཅི་ལོ་རྟག་པར་བྱེད་དགོས་ཆགས་འགྲོ་ས་རེད། ད་དེ་ནང་བཞིན་ཐེན་སི་གི་ཝིན་དང་ཁི་སི་མ་སི་གང་ཆགས་འགྲོ་གི་འདུག་ད་ང་རང་ཚོ་བྱས་པ་ན་དཔེར་ན་མང་ཆེ་ཆུ་ཤུར་དང་འདྲ་དཔེར་ན་ཟླ་བ་རྟག་པར་བྱས་རེད། ང་ཚོ་ཚེས་པ་10་15་25་གནང་བ་དང་དེ་ག་ལ་ཅིག་བྱས་ཡོད་རེད། གང་ཅི་ཚང་མས་གི་ཨོ་ད་ང་ཚོ་ཅིག་མ་བྱས་ན་ད་འགྲིག་གི་མི་འདུག་བསམ་ནས། ཡང་ཅིག་མི་ཅིག་ཞབས་བརྟན་ཚོགས་སྡེ་བ་གཅིག་པོ་མ་ཡིན་པ་ཅིག་དེ་དང་འབྲེལ་ནས་ཅིག་བྱས་ཏེ་ཏན་ཏན་བྱེད་དགོས་ས་རེད། ད་དེ་བྱས་ཡོད་ས་རེད་བསམ་གི་འདུག་ལགས། ལགས་སོ། ད་འདི་གནད་འགག་ཞེ་པོ་ཅིག་རེད་འདུག་ཁྱེད་གསུངས་ནང་བཞིན་ཅིག་ང་ལ་དཔེ་བཞག་ན་ཕྲུ་གུ་ཆུང་ཆུང་གཉིས་ཡོད་རེད། ལོ་13་ལྟ་བུ་དང་10་ལྟ་བུ་ཞིག་ཡོད་རེད། ཁོ་རང་གཉིས་ཀྱི་Thanksgiving དང་Christmas དང་ཨ་ནི་དེ་འདྲའི་གི་Halloween ལབ་ཡ་དང་དེ་འདྲའི་ལ་ཅིག་སླེབས་ཡོང་དུས་ཅིག་སེམས་ནང་ནས་ཅིག་དངངས་སྐྲག་འདྲ་བོ་ཟེར་ན་རེད། ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ། ད་འདི་སྲུང་བརྩི་ཡག་པོ་ཅིག་མ་ཞུས་ན་ཐབས་མེད་ཀྱི་དེ་འདྲའི་གི་ཅིག་ཨོ་དེ་རེད། བཟོ་ཡོང་གི་འདུག་ད་ཅིག་དགའ་ལྡན་ལྔ་མཆོད་ལབ་ཡ་དང་འབུམ་ཚོགས་ལབ་ཡ་དང་ཨ་ནི་ད་ལྟ་ཅིག་ས་ག་ཟླ་བ་ཟེར་ཡ་དེ་ཚོ་ད་ཁྱོན་ནས་སྣང་བ་ལ་ཁྱོན་ནས་ཤར་གི་མི་འདུག་བ། ཅིག་ག་རེ་ཡིན་མིན་ད་ཅིག་ཤེས་ན་ཏན་ཏན་འདི་100%ཐམ་པ་ཕ་མ་གི་ཅིག་འཐུས་ཤོར་དང་ཕ་མ་ཚོ་གི་ཅིག་ཡག་པོ་ཅིག་ནས་ལམ་སྟོན་དང་ཨ་ནི་ཁོ་རང་ཚོ་ལ་སྐུལ་ལྕག་མ་ཐུབ་ཡའི་གནད་འགག་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རེད། སྤྲུལ་སྐུ་ཡེ་ཤེས་ལགས། ད་ད་ལྟ་འདི་ཆོས་ཁྱེད་ཀྱིས་གོང་ལ་ཅིག་གསུངས་སོང་སོ། ཆོས་ཕྱོགས་ཀྱི་ཡང་ཅིག་མཛད་སྒོ་དེ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཅིག་ལོ་གཅིག་གི་མཛད་རིམ་འདི་ནང་ལོགས་ལ་ཞེ་དྲག་ཡང་ཅིག་མ་ཐེབས་པ་འདྲ་པོ། ཆོས་ཕྱོགས་དེ་ཡང་ལོགས་སུ་ཅིག་ཆོས་ཚོགས་ཁག་གི་རང་འགན་འཁུར་བསྡད་ཡོད་པ་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཅིག་སྐྱོན་ཆེན་པོ་འདྲ་པོ་ཅིག་དང་། ཨ་ནི་ད་ལྟ་འདི་ཅིག་གཞོན་སྐྱེས་དེ་ཚོ་མང་ཆེ་བ་ཅིག་དེ་འདྲའི་ནང་ལོགས་ལ་མཉམ་ཞུགས་དང་ཨ་ནི་འདི་དུས་ཆེན་འདི་ཚོ་ཡང་ཅིག་ངོ་སྤྲོད་ཡག་པོ་དང་ཁོ་ཚོ་ལ་ཕར་ཅིག་རྒྱུ་མཚན་ཡིན་དེ་འདྲ་ཤེས་ཐུབ་ཡ་གི་དེ་གོ་སྐབས་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ལེན་ཡ་ཡོད་ན་དེ། ད་དེ་བོད་པའི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ་ལ། རེད་ལ་རེད་ལ། ད་ལྟ་ཅིག་ས་གནས་ས་གནས་གི་ཅིག་བོད་རིགས་ཅིག་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་ནང་ལ་ཅིག་ཆོས་དང་རིག་གཞུང་སྐོར་ལ་ཅིག་དོ་སྣང་ཤུགས་ཆེན་པོ་བྱས་ནས་ཡོད་དང་མེད་དེ་ཕྱོགས་གཅིག་ཅིག་ཡ་དཔེར་ན་གུ་རུའི་འབུམ་ཚོགས་ལྟ་བུ་ཡིན་ན་ཡང་དེའི་ནང་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་དེ་ཚོའི་ནང་ལ་ཅིག་དམིགས་བསལ་གྱི་གུ་རུ་རིན་པོ་ཆེ་དང་ཅིག་འདི་ལ་ཅིག་ཡོད་རེད་བ། དད་པ་དང་དག་སྣང་དང་ཅིག་འབུམ་ཚོགས་དང་དེ་ཚོ་ལ་དགེ་བ་སྐྱབས་སུ་མཐོང་མཁན་ཡོད་དང་མེད་དེ་ཁྱད་པར་ཤུགས་ཆེན་པོ་འདུག་རེད་བ། ཅིག་དཔེ་བཞག་ན་ངའི་ལོ་ཁ་ཤས་སྔོན་ལ་ད་ལྟ་འདི་ཁ་ལོ་ར་ཌོ་ལ་དེ་བོད་པ་བོད་རིགས་སྤྱི་མཐུན་ཚོགས་པ་འདུག་བ། ཁ་ལོ་ར་ཌོ་ལ། ཁོ་ཚོ་འབྲེལ་བ་ཅིག་བྱས་ནས་ཨ་ནི་ཅིག་ཁྱེད་རྣམ་པ་ད་ལྟ་བར་དུ་འབུམ་ཚོགས་ཚོགས་གི་མི་འདུག་བ། ཨ་ནི་ང་རང་གི་ཅིག་ཨ་ནི་ཅིག་ཁྱེད་རྣམ་པ་ཅིག་འབུམ་ཚོགས་ཅིག་ཚོགས་ཐུབ་ན་ཡག་པོ་འདུག་ཨ་ནི་ཅིག་དེ་འདྲ་ཅིག་ཁྱེད་ཚོ་ཚོགས་པའི་ངོས་ནས་དེ་འདྲ་ཁྱེད་ཚོ་ཚོགས་ཁང་ཡང་འདུག་བ། ཨ་ནི་ཅིག་དེ་འདྲ་ཅིག་ཨ་ནི་ཞུ་བ། ད་ཕལ་ཆེར་ལོ་གཅིག་གི་སྔོན་འདྲ་རེད། ལོ་མང་པོ་སྔོན་ད་མ་ལོ་མ་རེད། ཅིག་ཏོག་དབྱིབས་ན་ཚ་གི་སྔོན་ད་ལོ་གཉིས་འདྲ་ཅིག་གི་སྔོན་ཡིན་ས་རེད། ཨ་ནི་ཅིག་དེ་ནས་ཞུ་བ་ཡིན་ཏེ་ཨ་ནི་ཁོ་ཚོ་ཚོགས་པ་གི་ངོས་ནས་ཅིག་དེ་གོ་སྒྲིག་བྱ་ཐུབ་གི་མ་རེད། ཁྱོད་རང་ཚོ་ཅིག་ཆོས་ཚོགས་ཀྱི་ངོས་ནས་དེ་འདྲ་བྱས་ན་ཁོ་ཚོ་མཉམ་ཞུགས་ཨ་ནི་བྱ་ཆོག་ཟེར་བ་དེ་འདྲ་ཨ་ནི་ཅིག་ང་ལྗགས་ལན་ཅིག་སླེབས་སོང་རེད་བ། ཨ་ནི་བསམ་བློ་བཏང་ན་ཁོ་ཚོ་ཁག་ཡོད་ཀྱི་མ་རེད་བསམ་གི་འདུག་ཡང་ཅིག་སྟབས་བདེ་དང་མི་བདེ་དེ་འདྲ་ཅི་རིགས་ཡོད་ཀྱི་རེད། ད་ག་ད་ལོ་ཅིག་ཚོགས་བཞག་ཡ་ན་རྗེས་མ་ནས་ཡང་དེ་ལས་འགུལ་འདི་སླེབས་ཡོང་གི་རེད་བ། དེ་ཇི་ཙམ་ཅིག་དེ་ཁག་པོ་ཡིན་འགྲོ་དགོངས་ཀྱི་ཡོད་འགྲོ། ད་ང་ཚོ་ས་གནས་འདི་བ་ཡིན་ན། བོད་རིགས་ད་ལྟ་སི་ཡ་ཊལ་ཅིག་ཝ་ཤིང་ཊོན་བོད་རིགས་ཚོགས་པ་གི་ངོས་ནས་ཡིན་ན་རྒྱབ་སྐྱོར་ཡག་པོ་གནང་གི་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་རིགས་ཚོགས་པའི་ནང་ལོགས་ལ་ཡང་མི་ཁ་ཤས་ཅིག་ད་ལྟ་ཆོས་ལུགས་ཀྱི་ཅིག་ལས་ཀ་འདྲ་བོ་དེ་ལ་ཅིག་ལས་ཀ་བྱེད་མཁན་ཁ་ཤས་ཅིག་ཡོད་རེད་བ། འོ་ཟིག་གསལ་བསྒྲགས་བཏང་ཡ་དང་ད་ཚོ་ཁོ་ཚོ་ཧ་ལས་པ་གནང་གི་འདུག་ཁྱད་པར་དུ་ང་ཚོ་ས་གནས་སི་ཡ་ཊལ་འདི་ལ་ད་ལྟ་ཨ་ཅག་ཁ་ཤས་ཅིག་ད་གཙོ་ཆེ་ཤོས་ཨ་ནི་ཅིག་དེ་ནི་ང་ཚོ་གི་ཨ་ཅག་དེ་འདྲ་ཅིག་ཁོ་ཚོ་མི་10་15་ཅིག་ཡོད་རེད། ད་ཁོ་ཚོ་ད་ཅིག་གུ་རུའི་འབུམ་ཚོགས་གཅིག་པོ་མ་རེད། ད་ལྟ་ལོ་ལྔ་ཅིག་གི་སྔོན་ལ་ང་རང་གི་ས་གནས་དེ་ལ་དགའ་ལྡན་ལྔ་མཆོད་ཅིག་བཙུགས་ཤག་རེད་བ། ཡ་ང་རང་ཡིན་ན་ཅིག་སྔོན་མ་ད་ལྟ་རྙིང་མའི་སྤྲུལ་སྐུ་ཅིག་ཡོད་བ་དེ་ད་ཁོ་ཨ་ནི་མིང་སྟོང་པ་ཅིག་རེད། ཡང་སྔོན་མ་ཡིན་ན་ང་ཚོ་ང་ཡིན་ན་དགེ་ལུགས་པའི་གྲྭ་ས་ལ་དཔེ་ཆ་ལྟ་མྱོང་ནི་ཅིག་རེད། རེད་བ། ཡིན་ལོ་ཁ་ཤས་ཨ་ནི་ཅིག་འདི་བ་དེ་ལོ་ཁ་ཤས་ཕ་གི་དེ་དགེ་ལུགས་པའི་ཨ་ནི་ཅིག་གྲྭ་ས་ལ་དཔེ་ཆ་ལྟ་མྱོང་ནི། རྗེ་ཙོང་ཁ་བ་ལ་ཨ་ནི་ཅིག་མི་ལྡོག་པའི་དད་པ་ཡོད་ནི་ཅིག་ཡིན་པ་དང་། རྗེ་ཙོང་ཁ་བ་ཟེར་བ་དེ་བོད་གངས་ཅན་ལ་བཀའ་དྲིན་ཆེན་པོ་ག་འདྲ་ཅིག་ཡིན་པ་ཧ་གོ་བ་ཅིག་གི་ངོས་ནས་ལོ་5་ཅིག་གི་སྔོན་ལ་ངས་ས་གནས་འདི་ལ་དགའ་ལྡན་ལྔ་མཆོད་ཅིག་བརྩིགས་པ་རེད། དེའི་ཁ་ཐུག་དེ་ལ་ད་ག་ནང་བཞིན་རེད་ཤག་ད་ལྟ་གི་ང་ཚོ་ང་འདི་གལ་སྲིད་འདི་ཁྱེད་སོང་ན་སྐར་མ་5་ཙམ་གྱི་རྗེས་ལ་ཡང་བསྐྱར་ཅིག་ཕེབས་རོགས་བྱེད་ཨ། ད་ད་ལྟ་སྐར་མ་1་ཙམ་རྗེས་ལ་ཡང་འདི་ཅིག་ཆད་འགྲོ་གི་རེད། རེད་རེད། ལགས་སོ་ལགས་སོ། དེ་བྱས་ཙང་ས་གནས་ཀྱི་ཨ་ཅག་དེ་ཚོ་ད་ཧ་ལས་པའི་ཅིག་བོད་པ་སྤྱི་དང་ཁྱད་པར་དུ་ཅིག་ཨ་ཅག་ཁོང་རྣམ་པ་ད་ཅིག་15་ཅིག་ཁོ་ཚོ་གི་དཔེ་ཧ་ལས་པའི་ཕྱག་ལས་གནང་བ་དེ་ད་དཔེ་ལོ་རྟག་པར་གཅིག་པ་གཅིག་རྐྱང་གནང་གི་ཡོད་རེད། ལགས་སོ། རྣམ་པ་ཚོས་ཉན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་དྲི་ར་གི་ལེ་ཚན་འདི་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལ་ད་ནུབ་ཕྱོགས་སུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གིས་ལོ་གཅིག་ནང་ཆོས་ཕྱོགས་ཀྱི་བྱེད་སྒོ་གལ་འགངས་ཆེ་བ་ཁག་དང་ཨ་ནི་དུས་ཆེན་ཁག་སྲུང་བརྩི་གྱི་ཞུ་རྒྱུ་གི་གནད་འགག་གི་སྐོར་ལ་གླེང་མོལ་བྱེད་བཞིན་པ་ཡིན། དེ་རིང་གླེང་མོལ་ཞུ་ཡུལ་དེའི་ནང་ལོགས་ལ་ད་ལྟ་ཨ་རིའི་སི་ཨེ་ཊལ་ནས་བཞུགས་པའི་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་སམ་སློབ་གཉེར་ཧེ་རུ་ཀ་ལགས་དང་། ཨ་ནི་ཨ་རིའི་བོ་སི་ཊོན་ནང་རྟེན་གཞི་བྱས་པའི་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་ཀྱི་འགན་འཁུར་བ་དགེ་བཤེས་ངག་དབང་འཕྲིན་ལས་ལགས་རྣམ་པ་གཉིས་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་ནང་ཞུགས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ད་ད་ལྟ་ང་ཚོའི་གོང་ལ་བཅར་འདྲི་བྱེད་བཞིན་པ་ནང་བཞིན་གྱི་རེད། ཅིག་སྤྲུལ་སྐུ་ངག་དབང་ལགས་འདི་ཅིག་གསུང་རོགས་ཞུ་ད། ད་ད་ལྟ་ཅིག་ཁྱེད་རྣམ་པ་ཚོ་ཆོས་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཆོས་ཚོགས་གཅིག་པུ་མ་རེད། ནུབ་ཕྱོགས་ལ་ཡོད་བསྡད་པའི་གི་དགེ་བཤེས་དང་སྤྲུལ་སྐུ་དང་ཨ་ནི་རིན་པོ་ཆེ་ཚང་མ་གི་ཅིག་ཏན་ཏན་འགྲོ་དོན་སྒྲུབ་ཡག་གི་ཆེད་དུ་འགན་ཅིག་ཡོད་རེད། དེ་བྱས་ཡོང་དུས་ཆོས་ཚོགས་ཁག་གི་ད་ཅིག་འགན་འདི་ཚོ་གཙོ་བོ་དེ་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད། ཨ་ལེ་ལོ་ལོ། ད་དེ་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དཔེ་ཆ་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་ག་དུས་ཡིན་པ་ན་ང་ཚོ་མི་རེ་ལ་འགན་རེ་ཡོད་རེད་ཟེར་ཏེ་དཔེ་གནད་འགག་བརྩི་གི་ཡོད། ད་རྒྱ་གར་དང་བོད་དུ་བ་ད་ང་ཚོ་ཅིག་གྲྭ་པ་དང་བླ་མ་དེ་འདྲ་དཔེ་མང་པོ་རེད། ད་ཕྱི་རྒྱལ་ལུང་པ་ལ་ཉུང་ཉུང་རེད། ཉུང་ཉུང་ཡིན་པའི་ཆ་ནས་ཅིག་ཕྱི་རྒྱལ་མི་རིགས་ཡིན་པ་ན་རེད། བོད་པའི་མི་རིགས་ཡིན་པ་ན་ཚང་མས་ང་ཚོ་ལ་ད་བརྩི་བཀུར་དང་ཅིག་ད་རེ་བ་དང་སུ་ག་ནས་མི་ང་ཚོ་ཡིད་ཆེས་དེ་འདྲ་མང་པོ་བྱེད་ཡོད་རེད། དེ་ཡིན་ཙང་ད་ང་ཚོའི་ངོས་ནས་ཡིན་པ་ན་ཅིག་ད་སོ་སོ་དཔེར་ན་ཆོས་ཤེས་མཁན་ཡིན་ཟེར་ཅིག་ད་ཕྱོགས་གཅིག་ལ་བསྡད་མ་བསྡད་པ་ཅིག་བོད་པའི་སྤྱི་ཚོགས་ནང་ལ་མར་ཡོང་ཅིག་ད་ཅིག་སོ་སོ་ཅིག་ཆོས་དང་མཐུན་པའི་གི་ཡ་ཅིག་གང་ཅི་ཅིག་ལས་ཀ་ག་རེ་བྱས། ད་གང་ཅི་གང་ཅི་ག་རེ་ཅིག་ཕྱག་རྗེས་བཞག་དགོས་ན་བཞག་དེ་ཚོ་དཔེ་གནད་འགག་མཐོང་གི་འདུག་དེ་དཔེར་ན་ང་རང་ཚོ་དཔེར་ན་བོད་པའི་གི་སྤྱི་ཚོགས་ཀྱི་ཆ་ནས་ནམ་རྒྱུན་ཤེས་ཆ་ནས་ཅིག་གྲྭ་པ་བླ་མ་ཅིག་གིས་ལབ་བཞག་ན། མི་སྐྱ་ཅིག་གིས་ཐེངས་མ་མང་པོ་ལབ་པ་དང་གྲྭ་པ་བླ་མ་ཅིག་གིས་ལབ་ན་དེ་མི་ཚང་མས་ཁོ་ཡིད་ཆེས་བྱེད་བསྡད་པ་དང་དེ་ལ་ཅིག་དོ་སྣང་བྱེད་པ། ད་བོད་པ་གཅིག་པོ་མ་རེད། ཕྱི་རྒྱལ་མི་རིགས་དང་ད་ད་ལྟའི་ངེས་ཚིག་ཅིག་ད་ཅིག་ཤར་ཕྱོགས་ཀྱི་མི་རིགས་སུ་བསྡད་ན་ཅིག་གྲྭ་པ་བླ་མ་ཅིག་གིས་ལབ་པ་ན་ཅིག་གང་ཅིའི་ཐད་ནས་ཁོ་ཚོ་ཅིག་དེ་ལ་ཡིད་ཆེས་དང་བརྩི་འཇོག་བྱས་ཏེ་ཕན་གྱི་ཡོད་རེད། དེ་ཡིན་པའི་ཆ་ནས་གྲྭ་པ་བླ་མ་ཚོ་ཡང་དེ་གོ་སྐབས་དེ་བསམ་ནས་ཡ་ཅིག་སོ་སོའི་ངོས་ནས་ཅིག་འགན་ཞིག་ཁུར་ནས་གང་ཐུབ་ཐུབ། དེ་ཡང་ཅིག་ད་མི་རིགས་གང་ཅི་སུ་དང་སུ་གང་ཅི་སོ་སོ་ལ་ཅིག་རེ་བ་རྒྱག་མཁན། ཆོས་ཕྱོགས་ཀྱི་རེ་བ་རྒྱག་མཁན་ཡིན་ན་ཅིག་ད་ད་བ་ཅིག་ག་རེ་གི་རེ་བ་ཅིག་རྒྱག་མཁན་ན་དེ་བྱེད་དགོས་པ་དེ་ང་ཚོ་དཔེ་མི་སྲིད་པའི་གི་གནད་འགག་ཆེན་པོ་མཐོང་གི་འདུག་དཔེ་དེ་འདྲས་བྱས་པ་ན་དཔེར་ན་ད་ལྟ་ང་ཚོ་ཡག་པོ་བསམ་བློ་ཞིག་བཏང་བ་ན་ང་ཚོ་རྒྱ་གར་རེད། ད་ག་བ་ཡིན་པ་ན་ཅིག་སློབ་གྲྭ་ཁག་རེད། དགོན་པ་ཁག་རེད། ཅིག་ཕྱོགས་གཅིག་ནས་དཔལ་འབྱོར་གྱི་ཅིག་རྒྱབ་སྐྱོར་བྱེད་མཁན་དང་། ཡོང་ས་གཙོ་བོ་དེ་ང་ཚོ་མ་རྩ་ནས་དེ་ང་ཚོ་ད་ཆོས་ཚོགས་ཁག་ནས་ཅིག་ཆོས་ཕྱོགས་ནས་བྱས་ནས་ཡོང་བསྡད་ཀྱི་རེད། ང་ཚོ་རིས་སུ་མ་ཆད་པའི་བླ་མ་བླ་ཆེན་ཙམ་པ་ཆོས་ལོག་ལ་ཕེབས་དེ་གི་འབྲེལ་བ་ཅིག་དེའི་རྗེས་ནས་ཚོགས་པ་ཁོ་རང་གི་བྱེད་སྟངས་མ་ནས་ཚོགས་པ་དེ་གི་བརྒྱུད་ནས་ཡང་མི་སྒེར་སོ་སོ་གི་ཡ་ཅིག་སྦྱིན་བདག་འཚོལ་ཡ་རེད། དེ་འདྲ་ཏན་ཏན་ཡོང་གི་རེད། བྱས་ཙང་ད་ང་ཚོ་གི་ཅིག་ཆོས་ཕྱོགས་ཀྱི་ལག་ཆ་ད་ང་རང་ཚོ་ནོར་བུ་ཡོད་བསྡད་པ་དེ་ཨ་ནི་ཅིག་ད་མ་ཅིག་ཁྱབ་སྤེལ་གནང་མཁན་སུ་གི་ན་མི་འདུག་གྲྭ་པ་བླ་མ་སུ་ཡང་དེ་འགན་ཁུར། ང་རང་ཚོ་ཅིག་བོད་པའི་མི་མང་སུ་ཡང་དེ་ལ་ཅིག་ད་ཅིག་རྒྱབ་སྐྱོར་བྱེད་དགོས་པ་གང་ཡོད་པ་བྱེད། དེ་འདྲའི་དཔེ་མི་སྲིད་གནད་འགག་འདུག་གང་ཅི་ཚང་མས་གི་མི་མང་གིས་ང་ཚོ་རྒྱབ་སྐྱོར་མ་བྱས་ན་ང་ཚོ་གི་བྱེད་ས་ཁེལ་མི་འདུག་ང་ཚོ་གི་འདི་ལས་འགན་ག་རེ་སྤེལ་ན་ཅིག་མི་མང་གིས་མཉམ་ཞུགས་མ་བྱས་པ་དང་མི་མང་གིས་འདི་ལ་དོ་སྣང་མ་བྱས་པ་ཡིན་ན་ང་ཚོ་གི་བྱེད་ཐུབ་མི་འདུག་ད་ལག་པ་གཅིག་གིས་ཁོ་སྐད་རྒྱག་གི་མ་རེད་བ། བྱས་ཙང་ང་ཚོ་ངོས་ནས་ཕར་ཅིག་ད་གྲྭ་པ་བླ་མ་ཚོ་ག་རེ་ཅིག་བྱས་པ་ན་ལས་འགན་ལྟ་བུ་སྤེལ་བ་ན་དཔེར་ན་འདི་བ་ཡིན་ན་དཔེར་ན་མི་མང་ཚོ་དཔེ་མཉམ་ཞུགས་ཡག་པོ་བྱས་རེད། ང་ཚོ་ངོས་ནས་ཅིག་ཆོས་ཕྱོགས་ཀྱི་ཅིག་བྱེད་སྒོ་མཛད་རིམ་འདྲ་བོ་ག་རེ་ཅིག་གྲ་སྒྲིག་བྱས་བཞག་པ་ན་བོད་པ་ཚོའི་ངོས་ནས་ཅིག་ད་སོ་སོའི་དུས་ཚོད་ཡོད་མེད་ལ་བརྟེན་ནས་དཔེ་ཡག་པོ་བྱེད་ཀྱི་རེད། བྱས་ཙང་ཡང་ཅིག་མཐུན་རྐྱེན་རོགས་རམ་འདྲ་བོ་ཞིག་ག་རེ་དགོས་ལབ་ན་ཅིག་ཁོ་ཡིན་ང་ཡིན་ཅིག་ནས་ཁེལ་འགྲོ་གི་རེད། ལས་ཀ་བྱེད་དུས་ཚོ། བྱས་ཙང་ཅིག་ཚང་མས་གི་རོགས་ཐུབ་བྱས་ན་ང་ཚོ་གང་ག་ད་ཤ་ར་སུམ་ཅུ་ཡག་པོ་ཡོང་གི་འདུག་བ། བྱས་ཙང་དེ་ང་ཚོ་གྲྭ་པ་བླ་མ་གཅིག་པུ་འགན་མ་ཡིན་པ་ཅིག་ཚང་མས་འགན་མཉམ་ཞུགས་བྱས་པ་ཡིན་ན་གྲྭ་པ་བླ་མའི་དཔེར་ན་མགོ་འདྲ་བོ་གིས་དེ་ལ་མི་མང་ཚོ་ཞལ་འདེབས་བྱས་པ་ན་ཏན་ཏན་བོད་ཀྱི་རིག་གཞུང་ལ་ཕན་པ། ང་རང་ཚོ་ཅིག་ཡོད་བསྡད་པའི་ད་བོད་ཀྱི་ཆོས་དངོས་གནས་ཅིག་ད་འཛམ་གླིང་ལ་ངོམ་ཆོག་དེ་ཡོད་པ་དེ་ཡང་ཅིག་ཉམས་མ་འགྲོ་བ། དཔེ་ཆ་བཞག་ན་ནམ་འཛམ་དུ་ང་དེ་དོ་སྣང་སླེབས་ཀྱི་འདུག་ དཔེར་ན་ང་ཚོ་ནང་ཆོས་ཀྱི་ཅིག་ད་སེམས་ཁམས་རིག་པ་ཞུ་གི་ན་མི་འདུག་སྒོམ་ཉམས་ལེན་གྱི་དེ་ཚོ་ད་ང་ཚོ་ཅིག་དགོན་པ་ཁག་ནས་སླེབས་བསྡད་པའི་ཅིག་གྲྭ་པ་བླ་མ་མཁན་པོ་དགེ་བཤེས་དེ་ཚོ་ལ་ཡོད་རེད། ད་ཁོང་ཚོ་གི་གསུང་བ་ལས་ཅིག་དཔེར་ན་ཧར་ཝར་འདྲ་བོ་དེ་འདྲས་ཀྱི་པྲོ་ཕེ་སར་དགེ་རྒན་ཆེན་པོ་ཅིག་གིས་ལབ་དགོས་ན་མི་ཚང་མས་ཨོ་ད་དེ་ལབ་དགོས་འདུག་ཟེར། ཁོས་ལབ་ཡ་དང་ཆེ་ད་ང་ཚོ་གི་ཅིག་ད་ནམ་རྒྱུན་གྲྭ་པ་དགོན་པའི་གི་བླ་མའི་གི་ལབ་ཡ་གཅིག་པ་གཅིག་རྐྱང་རེད། ཡིན་ན་ལབ་མཁན་གི་ཆ་ནས་སོ་སོ་ཡོད་པ་དེ་དོ་སྣང་མ་བྱས་ཕ་གི་ལ་འབའ་ཅིག་འདྲ་བ་དེ་དེ་ཚོ་ང་ཚོ་སོ་སོ་གི་ནོར་བུ་ནང་ལ་ཡོད་པ་དེ་ཧ་མ་གོ་ཅིག་དེ་དཔེ་དེ་འཁྲུག་མེད་འགྲོ་དྲན་གི་འདུག་ལགས། དེ་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡིན་ནའི་རེད། ཅིག་ཕྱིའི་མི་རིགས་ཀྱིས་ཅིག་བཤད་པ་ཡིན་ན་དེ་ལ་ཧང་སང་ས་ཅིག་རང་མི་རིགས་ཀྱི་དང་ཨ་ནི་ང་ཚོའི་ལོ་རྒྱུས་ནང་ག་རེ་ཡོད་པ་དེ་ལ་ཡང་ཅིག་སྣང་ཆུང་འདྲ་པོ་བཏང་བསྡད་ཡ་ཅིག་ད་ལྟ་སྤྲུལ་སྐུ་ཡེ་ཤེས་ལགས། ད་ལྟ་ཅིག་བོད་ནང་ལོགས་ལ་ད་མ་བཤད་མ་དགོས་པ་རེད། བོད་མི་ཚོ་ཧང་སང་ཡ་གི་ཆོས་དད་ཆེན་པོ་རེད། ཨ་ནི་རྒྱ་གར་བལ་ཡུལ་དེ་ཚོ་ལ་རེད། ད་ནུབ་ཕྱོགས་ལུང་པ་འདི་ཡང་ཅིག་ཁག་ཡོད་མ་རེད། ད་ཅིག་ལུང་པ་མ་འདྲ་བ་ཅིག་རེད་དེ་ཤོད་རེད། ལུང་པ་ཁོ་རང་སྤྱི་ཚོགས་དང་འགྲན་བསྡུར་ཆེན་པོ་ཞེ་པོ་ཅིག་རེད་དེ་ཤོད། ཨ་ནི་ལས་ཅིག་དཀའ་ལས་དང་ཅིག་ལས་ཀ་མ་བྱས་པ་ཡིན་ན་སོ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 ་གི་འཚོ་གོས་འཚོ་ཐུབ་ཡ་ལ་དེ་འདྲའི་དཀའ་ངལ་འདྲ་པོ་ཅིག་རེད་དེ་ཤོད། ད་ཡིན་ན་ཡང་དུས་ཚོད་རྩ་བ་ནས་ཡོད་མ་རེད་ཟེར་ཡ་དེ་བདེན་པ་མ་རེད། དེ་བཤད་དུས་ཅིག་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཡོད་དེ་བོད་མི་དེ་ཚོ་གི་ཡང་ཅིག་ཆོས་ཕྱོགས་དང་ཨ་ནི་རིག་གཞུང་དང་དེ་འདྲའི་གི་ཐོག་ལ་ཏོག་ཙམ་དད་པ་དག་སྣང་དེ་ཆུང་བ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་མེད་ན། དེ་ཡོད་པ་རེད་ལ། དེ་ཡོད་པ་དེ་ལ་ངས་རྒྱུ་མཚན་ཁ་ཤས་མཐོང་སོང་། དེ་ང་ཉམས་མྱོང་ཡིན་ད། ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། ཅིག་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་ཅིག་སྐྱབས་བཅོལ་བ་ཅིག་ཡིན་ཙང་ཅིག་སོ་སོ་གི་ཅིག་ད་ལྟ་ཅིག་ལྟོ་གོས་དང་དེ་ཚོ་སྒང་ལ་ཡང་དུས་ཚོད་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་པ་དེ་ལས་སླ་པོ་ཡོད་པ་མ་རེད། དེ་བྱས་ཙང་ཅིག་ཆོས་ལུགས་ཀྱི་ཅིག་འགྲོ་སྟངས་དང་ཅིག་ཡོད་རེད་བ། ད་དེ་ཚོ་ལ་ཅིག་དོ་སྣང་མང་པོ་ཅིག་བྱ་གི་ཆུ་ཚོད་དེ་ཁོ་རང་མེད་པ། ཕྱོགས་གཅིག་ནས་དེ་སྒང་ལ་ཡང་ཅིག་འཐུས་ཤོར་ཟེར་ན་རེད། ད་ཅིག་མང་པོ་ཅིག་བརླག་འགྲོ་གི་རིག་གཞུང་དེ་བརླག་འགྲོ་གི་ཡོད་རེད། དེ་གཅིག་རེད་ཤག་ཕྱོགས་གཉིས་པ་དེ་ནས་ཅིག་བཙན་བྱོལ་སྤྱི་ཚོགས་འདི་བ་ལ་བོད་ཀྱི་ཅིག་ཆོས་བརྒྱུད་ཀྱི་བླ་ཆེན་ཕལ་ཆེ་ཞིག་ཅིག་བཙན་བྱོལ་སྤྱི་ཚོགས་ནང་ཞུགས་ཡོད་རེད་བ། དེ་བྱས་ཙང་ད་ན་ཅིག་བླ་མ་ལ་མཇལ་གི་འགྲོ། ཅིག་དབང་ཞུ་ཟེར་ན་ཡིན་གཅིག་མིན་གཅིག་ཅིག་རྒྱལ་བ་རིན་པོ་ཆེ་འགྲོ། ས་སྐྱ་གོང་མ་འགྲོ། ཀརྨ་པ་འགྲོ། ཅིག་ཆོས་བརྒྱུད་ཀྱི་བླ་ཆེན་དེ་འདྲ་གི་མ་གཏོགས་དབང་བསྐུར་མ་ཆོག་འདྲ་བོ་ཅིག་དེ་འདྲ་གི་རྩ་ལ་མ་སོགས་ཅིག་དབང་ཞུས་ན་ཅིག་བྱིན་རླབས་མེད་ཡ་འདྲ་བོ་ཅིག་རེད་བ་ཡ། དེ་འདྲ་བླ་མ་དང་མཇལ་ཁ་ཞུ་གི་མི་དགོས་པ་འདྲ་བོ་ཅིག་རེད་བ་ཡ། ཅིག་བླ་མ་ཟེར་བ་དེ་ད་ཡིན་གསེར་ཁྲི་སྒང་ལ་ཡོད་མཁན་ཅིག་མཐོ་ཤོས་དེ་ཚོ་ལ་ཁོ་ཚོ་ཅིག་ཕོ་རྟགས་འདྲ་བོ་ཅིག་བཞག་ཡིན་ཙང་ཅིག་སྤྱིར་བཏང་གི་སྤྲུལ་སྐུ་དཀྱུས་མ། དགེ་བཤེས་དཀྱུས་མ། མཁན་པོ་སློབ་དཔོན་དཀྱུས་མ་ལ་ཅིག་དད་པ་ཡིད་ཆེས་དང་དགའ་བ་ཡོད་པ་དེ་སྤྱིར་བཏང་གི་ཅིག་དགེ་བཤེས་བྱ་ཉིན་དེ་ར་སྤྱིར་བཏང་གི་ཆ་ནས་དཀོན་པོ་ཆགས་བསྡད་ཤག་དཔེ་དཀོན་པོ་ཆགས་བསྡད་ཤག་དེ་བྱས་ཙང་དེ་འདྲ་གི་ཅིག་སོ་སོ་གི་ཅིག་ཡིད་ཆེས་དང་དག་སྣང་མེད་ས་ཅིག་གི་ཅིག་འབུམ་ཚོགས་དང་ཅིག་དགའ་ལྡན་ལྔ་མཆོད་དང་ཅིག་སྒྲོལ་མ་དུང་སྒྲུབ་ལ་སོགས་པའི་དེ་འདྲ་གི་ཅིག་ལས་ཀ་ཅིག་འགོ་བཙུགས་ཤག་ཡིན་ན་དེ་རྒྱབ་སྐྱོར་རྒྱག་མཁན་སྤྱིར་བཏང་གི་ཆ་ནས་དམའ་བོ་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་དང་པོ་ནས་ཚད་ཅིག་བརྒྱབ་ཤག་རེད་བ། འོ་ད་ཁོ་སྤྱིར་བཏང་གི་དགེ་བཤེས་ཅིག་ཁོ་ཅིག་དགེ་བཤེས་ཅིག་རེད། ཁོ་སྤྲུལ་སྐུ་ཅིག་རེད་བ་ཡ། མ་གཏོགས་ཁོ་ཅིག་ཆོས་བརྒྱུད་ཀྱི་བླ་ཆེན་ཅིག་མ་རེད་བ། དེའི་བསམ་བློ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་འདུག་བོད་ནང་ལ་བསྡུར་བ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་འདུག་བོད་ནང་ལ་སོ་སོ་གི་ས་གནས་དེ་ཅིག་སྤྲུལ་སྐུ་བླ་མ་མཁན་པོ་ག་རེ་ཡོད་ན་དེ་ལ་དད་པ་རྩེ་གཅིག་བཞག་ནས་དེ་ལ་ཞེ་པོ་ཅིག་ཨ་ནི་ཅིག་མི་མང་གི་ཅིག་ཡིད་ཆེས་བྱས། དེའི་ཅིག་བསླབ་བྱ་དང་ཅིག་དབང་བསྐུར་ཡ་འདྲ་བོ་ཡིན་ན་ར་ཅིག་དབང་ཞུ་ཡ་དང་ག་རེ་བྱས་པ་ཡིན་ན་ཅིག་ཞེ་པོ་ཅིག་དད་པ་ཡིད་ཆེས་ཡོད་པ་རེད། དེ་ང་ཚོ་ཕྱི་ལོགས་ལ་དེ་མི་འདུག་དེ་ཡོད་མ་རེད། ངས་སྤྱིར་བཏང་ང་རྒྱ་གར་ནས་ང་བསྡད་ཡ་རེད། བལ་ཡུལ་ནས་ང་བསྡད་ཡ་རེད། ང་ནུབ་ཕྱོགས་སླེབས་པ་རེད། སྤྱི་ཚོགས་འདི་འདྲ་མ་འདྲ་བ་གསུམ་བརྒྱུད་ནས་ཡོང་བའི་དེ་ཆ་ཚང་ཧ་གོ་སོང་རེད་བ། དེ་འདྲ་གི་ཁོ་ཅིག་འགྲོ་སྟངས་ཅིག་འདྲ་ཅིག་ཆགས་ད་དེ་བྱས་ཙང་ཨ་ནི་དེ་ལས་སླ་བོ་ཕྱོགས་གཅིག་ནས་ལས་སླ་བོ་ཡོད་མ་རེད། ཡིན་ན་ཡང་ང་ཚོ་ཅིག་སྐྱེས་པ་དང་བུད་མེད་བསྡུར་བ་ཡིན་ན་བུད་མེད་དེ་སུ་དྲག་གི་འདུག་དེ་བྱས་ཙང་ངས་ད་ལྟ་ང་ཚོ་གི་ཅིག་གུ་རུའི་འབུམ་ཚོགས་དང་འབྲེལ་བ་ཅིག་ཆོས་ལུགས་ཀྱི་དེ་འདྲ་ཅིག་མཛད་རིམ་ཅིག་གཉེར་བ་ཡིན་ན་མང་ཆེ་ཞིག་ཉང་ཅིག་ང་ཚོ་ས་གནས་ཀྱི་ཨ་ཅག་དེ་ཚོ་ད་ཁོ་ཚོ་གི་དཔེ་ཅིག་ད་དཀའ་ལས་རྒྱབ་ཡ་དང་ཅིག་ཚོགས་པ་ཚོགས་དགོས་ན་རེད། ཁ་ལག་ཅིག་བཟོ་དགོས་ན་རེད། ཅིག་ཅིག་ལ་ཅིག་བརྡ་སྤྲད་དགོས་གི་ཡོད་ན་རེད་བ་ཡ། ཅིག་ཁོ་ཚོ་དཔེ་ཧ་ལས་པ་སྤྱིར་བཏང་གི་ཅིག་སྐྱེས་པ་དང་སྐྱེས་མ་བསྡུར་བ་ཡིན་ན་སྤྱིར་བཏང་གི་ཅིག་ད་ལྟ་ནུབ་ཕྱོགས་ཀྱི་མི་ཡུལ་དང་ཅིག་ཝེ་ནི་མི་སི་དང་རྒྱ་རིགས་དང་འདི་ཚོའི་སྤྱི་ཚོགས་ནང་ནས་ཡིན་ན་རེད། ང་ཚོ་གི་ཆོས་འདྲ་བོ་ཞིག་དེ་ར་བྱས་ན་མང་ཆེ་ཤོས་དེ་ཅིག་བུད་མེད་ཀྱི་རིགས་དེ་ཡོང་གི་ཡོད་རེད། དེ་ང་ཚོ་ཉམས་མྱོང་ཡོད་རེད། དེ་ར་ཅིག་མཐོང་བསྡད་ཀྱི་འདུག་ཁ་ཅིག་དེ་བྱས་ཙང་དེ་འདྲ་རེད་ཤག་ད་ལྟ་ང་ཚོ་བླ་མས་ཀྱི་གསུངས་པ་ནང་བཞིན་རེད་ཤག་ང་ཚོ་འཛམ་བུ་གླིང་ག་བ་ནས་དངོས་གནས་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་ལ་ཞུགས་བསྡད་མཁན་དེ་མང་ཆེ་བུད་མེད་རྐྱང་རྐྱང་རེད་ཤག་པའི་གྲངས་ཀ་འགྲོ་བཞིན་དེ་ག་འདྲ་ཞིག་ཡིན་ན་དེ་ང་ཚོ་བོད་པ་གཅིག་པུ་རེད་མི་འདུག་དེ་དངོས་གནས་རེད་ཤག་དཔེར་ན་ང་ཚོ་བོད་པའི་ཆ་བཞག་བོད་པའི་ཆ་བཞག་དཔེར་ན་ང་ཚོ་དེ་རིང་བོད་པའི་གི་ཅིག་མཛད་སྒོ་ཞིག་ཡོད་ན་བོད་ཆས་གཙང་མ་གོན་མཁན་བུད་མེད་རྐྱང་རྐྱང་རེད། བོད་དེ་ཚོ་ཕྱིན་འདུག་དགོན་ཆུང་ཞིག་གི་དེ་གལ་ཡོད་མ་རེད་མ་བྱས། བྱས་ན་དེའི་ངོས་ནས་བུད་མེད་དེ་ཡང་ཁོ་རང་ཅིག་ད་བྱས་ད་ང་ཚོ་ནང་ཆོས་ནང་ལ་ཅིག་ང་ནི་ཨ་མ་ཟེར་དེ་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་མི་བཀའ་དྲིན་ཅན་ཅིག་ཡིན་པ། མེད་དུ་མི་རུང་བ་ཅིག་ཡིན་པ། ད་མི་རབས་མི་རྒྱུད་ཚང་མ་ལ་ཅིག་དེ་འདྲ་སོང་། དེ་ཚོ་དངོས་གནས་ཅིག་མི་ཟིག་ཅིག་རིག་གཞུང་ལ་ངོས་ནས་བུད་མེད་དེ་དངོས་གནས་ཅིག་ཏན་ཏན་གྱི་མ་འདྲ་བའི་དེ་རེད་ཤག་ལགས་སོ་ལགས་སོ། ལགས་སོ། སྤྲུལ་སྐུ་ཡེ་ཤེས་ལགས། ད་ད་ལྟ་དེ་རིང་ང་ཚོས་ཀྱི་ཞུ་ཡ་འདི་ལོ་གཅིག་ནང་ལོགས་ལ་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ག་འདྲ་སེ་སྤེལ་གྱི་ཡོད་མེད། ཨ་ནི་དེ་ཚོ་གི་གནད་འགག་འདྲ་པོ་ཅིག་ཞུ་གི་ཡོད་རེད། ཨ་ནི་ཅིག་ཆོས་ཕྱོགས་ཀྱི་དུས་ཆེན་དེ་ཚོ་གི་བརྒྱུད་བྱས་ནས་ཨ་ནི་ད་ཅིག་ནང་ཆོས་ངོ་སྤྲོད་དང་། ཅིག་འདི་གི་ཡང་ཅིག་བོད་མི་ཚོ་ལ་ཅིག་ཆོས་ཕྱོགས་ཀྱི་ཞག་རྩི་འཇགས་ཡ་ཐུབ་ཡ་གི་དེ་ནུས་པ་འདྲ་པོ་ག་འདྲ་འདྲ་པོ་ཅིག་ཡོད་རེད། དེ་གནད་འགག་འདྲ་པོ་དེ་ག་འདྲ་འདྲ་པོ་ཅིག་རེད། དེ་ཁྱོད་གཙོ་བོ་དེ། དང་པོ་དེ་ལ་ང་ཚོ་བོད་པ་ལ་ཡང་ཅིག་དཀའ་ངལ་ཅིག་ཡོད་པ་རེད། དཀའ་ངལ་དེ་ག་རེ་རེད་ཟེར་ན། ཅིག་ཆོས་བརྒྱུད་ཀྱི་དཀའ་ངལ། ཆོལ་ཁ་གི་དཀའ་ངལ་ཅིག་ཡོད་པ་སྒང་ལ་ཆོས་བརྒྱུད་ཀྱི་དཀའ་ངལ་ཅིག་ཡང་འདུག་རེད་བ། དཔེ་བཞག་ན་ཅིག་ས་གནས་འདི་ལ་ཅིག་དགེ་ལུགས་པའི་དགེ་བཤེས་ཅིག་དཔེར་ན་ཆས་སོང་བ་ཡིན་ན། ད་ཅིག་སོ་སོ་གི་ཕ་མེས་ནས་དགེ་ལུགས་པ་ཅིག་ཡིན་ན་དེ་འགྲོ་བ་འདྲ་ཅིག་རེད་བ། ཡང་འདི་བ་རྙིང་མ་ཅིག་ཕེབས་ནས་ཅིག་ཤེས་ཤུགས་བཤད་དགོས་ན་སོ་སོ་གི་ཕ་མེས་ནས་ཅིག་རྙིང་མ་ཅིག་ཡིན་ན་ད་ཡང་ཅིག་འགྲོ་བ་འདྲ་བོ་རེད་བ། ཅིག་དེ་འདྲ་གི་ཡང་ཅིག་དེ་དཀའ་ངལ་ཕྲན་བུ་ཅིག་ཡོད་ཕ་དེ་ན་འདུག་རེད་བ། ད་ཅིག་ན་གཞོན་མང་པོ་ཅིག་ལ་ཕལ་ཆེར་དེ་ཡོད་ཀྱི་མ། ག་རེ་ཟེར་ན་ཁོ་རང་ཚོ་སྤྱིར་བཏང་གི་ཅིག་ཆོལ་ཁ་གི་ཅིག་ཕྱོགས་ཞེན་དང་ཆོས་ལུགས་ཀྱི་ཅིག་ཕྱོགས་ཞེན་དེ་སྟེང་ལ་འགྲོ་ཐུབ་འགྲོ་ཡོད་མ་རེད་བ། ད་ཁོ་ཚོ་དེ་བྲོ་བ་འདྲ་མ་སོང་ན་མྱངས་མེད་ཡ་ཡིན་ཙང་ཕྱོགས་གཅིག་ནས་ཁོ་ཚོ་ལ་བཤད་ན་དེ་ཚོ་སྟབས་བདེ་བོ་འདྲ་ཅིག་ཡོད་ཀྱི་རེད་བསམ་གི་འདུག་རེད་བ། ཡིན་ན་ཡང་ད་ཁོ་འགྲེལ་བཤད་རྒྱག་སྟངས་དེ་ཡང་ཅིག་སྔོན་མ་གི་བླ་མ་གོང་མ་རྣམས་ཀྱི་འགྲེལ་བཤད་རྒྱག་སྟངས་སྤྱིར་བཏང་གི་ད་ཅིག་སྐྱབས་འགྲོ་ནས་སེམས་བསྐྱེད་ནས་ཅིག་ད་ཅིག་འཁོར་བའི་ཉེས་དམིགས་ཅིག་ཡོད་རེད་བ། ད་དལ་འབྱོར་རྙེད་དཀའ་ཟེར་ནས་སྔོན་འགྲོ་གི་རིམ་པ་དེ་ཅིག་ཞིབ་ཅིང་ཚགས་པོ་ཞིག་བཤད་ཡིན་ན་ཁ་སང་དེ་རིང་གི་མི་རེ་མང་པོ་ཅིག་ཉོབ་གི་ཡོད་རེད། དེ་བྱས་ཙང་ཅིག་བླ་མ་ཅིག་གིས་ཆོས་བཤད་ཡིན་ན་ཅིག་འཇིག་རྟེན་གྱི་མི་ཆོས་དང་བསྟུན་ནས་རེད་བ། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་མཉམ་དུ་བསྲེས་ནས་ཨ་ནི་ཅིག་ནམ་རྒྱུན་སྤྱིར་བཏང་གི་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གསུང་སྟངས་ཅིག་འདུག་བ། མི་སུས་ཉན་པ་ཡིན་ན་ཁོས་དང་ལེན་བྱ་ཐུབ་པ་ཅིག་ཐད་ཀར་དུ་ཆོས་ལུགས་དེ་ཡང་གསུང་གི་མེད་ཡ་འདྲ་བོ་ཅིག་ཐད་ཀར་དུ་ཡང་ཅིག་འཇིག་རྟེན་རྐྱང་པ་གསུང་གི་མེད་ཡ་འདྲ་བོ། ད་ཆོས་དང་འཇིག་རྟེན་གཉིས་ཆ་གི་ལེགས་ཆ་དེ་ཕར་ཨ་ནི་མི་ལ་ངོ་སྤྲོད་བྱས་ཡིན་ན། དེ་ཡིན་གཅིག་མིན་གཅིག་དེ་ལ་ཅིག་ཆོས་ཉམས་ལེན་ཟེར་བའི་སྐད་ཆ་དེ་བཤད་དགོས་ཀྱི་མི་འདུག་རེད་བ། ཆོས་ལུགས་ཟེར་བའི་སྐད་ཆ་བཤད་དགོས་ཀྱི་མི་འདུག་ཁོ་ཨ་ནི་ཅིག་སོ་སོ་ལ་ཐོབ་དགོས་པ་དེ་ཐོབ་འགྲོ་གི་འདུག་འོ་དེ་བྱས་ཙང་ང་ཚོ་གི་ཅིག་བླ་མ་གི་ངོས་ནས་ན་ཆོས་བཤད་སྟངས་དེ་ཨ་ནི་ཅིག་དེང་རབས་དང་མཐུན་པ་ཅིག་མིའི་བསམ་ཚུལ་དང་མཐུན་པ་ཅིག་འོ་དེ་ཧ་ལས་གནད་འགག་ཆེན་པོ་མཐོང་བསྡད་ཀྱི་འདུག་རེད་བ། ལགས་སོ། ལགས་སོ། ད་ད་ལྟ་ཅིག་སྤྱི་ཚོགས་ཀྱི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཞབས་ཞུ་འདྲ་པོ་ཅིག་ག་རེ་ཞུ་ཡ་ཡོད་རེད། ད་འདི་ག་འདི་ཡིན་ན་ཡང་ཅིག་དེ་སྔོན་ལ་བོད་པའི་གི་བླ་སྤྲུལ་དང་དགེ་བཤེས་ཟེར་ན་རེད། ཨ་ནི་སྐུ་ཞབས་དེ་ཚོ་གི་ཅིག་ཨ་རིའི་ནང་ལོགས་ལ་བཙོན་པ་དེ་ཚོ་ལ་ཨ་ནི་ཅིག་ཁོ་རང་ཚོ་ལ་རོགས་ཕན་གྱི་ཆེད་དུ་བཙོན་པ་དེ་ཚོ་ལ་ཡང་ཅིག་བཀའ་མོལ་ཞུ་ཁ་ནང་འགྲོ་བ་དང་། ཨ་ནི་ཁོ་རང་ཚོ་ལ་ཡང་ཅིག་གཏམ་བཤད་སྤེལ་ཡ་འདྲ་པོ་དང་། དེ་འདྲའི་གི་ཅིག་སྐད་ཆ་གོ་རྒྱུ་འདུག་དེ་ནང་བཞིན་ཅིག་རྒྱ་གར་རྡོ་རྗེ་གདན་ལ་ད་ནས་ཁྱེད་རང་ང་ཚོའི་གསར་འགྱུར་བརྒྱུད་ལ་ཤེས་རྟོགས་བྱས་པ་ཡིན་ན་ཡང་ཅིག་བོད་པའི་གི་དགེ་འདུན་པ་ཅིག་གིས་རྒྱ་གར་གི་མི་ཚང་སྐྱོ་པོ་དེ་འདྲ་ལ་ཡང་དཔེ་དེ་རོགས་པ་བྱས་ནས་སློབ་གྲྭ་དེ་འདྲའི་ཁག་གསུམ་ཙམ་ཅིག་གསར་རྒྱག་བྱས་བཙུགས་པ་དང་དེ་འདྲའི་གི་ཐོག་ནས་ལབ་ཡོང་གི་འདུག་ཨ་ནི་ད་ལྟ་སྤྱིར་བཏང་ད་ཅིག་ན་བཟའ་ཅིག་གོན་མཁན་ཅིག་ཡིན་དུས་ང་ཚོའི་གི་འཚོ་བ་ང་ཚོའི་གི་སེམས་པ་ནང་ལོགས་ལ་ད་ཁྱེད་རྣམ་པ་ཚོ་ལ་ཅིག་ཁྱིམ་ཚང་ཡོད་མ་རེད། ཕར་ལྟ་དགོས་ས་ཚུར་ལྟ་དགོས་ས་སུ་གཅིག་ཡོད་མ་རེད། ཁྱེད་རྣམ་པ་ཚོ་སོ་སོ་རང་ད་ཅིག་འགྲོ་དོན་ཆེད་དུ་རང་འགྲོ་མཁན་གྱི་དེ་འདྲའི་གི་ཅིག་རེད་བསམ་ས་གི་ད་མང་པོ་ཅིག་ལ་ཚོར་བ་ཡོད་རེད། ད་ཅིག་ན་བཟའ་གྱོན་ནས་དེ་འདྲ་ཅིག་ཡིན་པའི་དུས་ཁྱེད་རྣམ་པ་ཚོ་གི་ཡང་ཅིག་འདོན་པ་འདོན་པ་དང་ཨ་ནི་ཅིག་ཚོགས་འཚོགས་པ་དེ་གཅིག་པུ་ཙམ་མ་ཡིན་པར་སྤྱི་ཚོགས་ནང་གི་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ག་རེ་འདུག་དེ་ཚོའི་ཐོག་ལ་སེལ་ཐབས་ཀྱི་ཆེད་དུ་མདུན་ལ་མར་སྔོན་ཐོན་ནས་ཅིག་ཞབས་ཞུ་སྒྲུབ་ཡ་གི་དེ་ཐོག་ལ་དགོངས་བཞེས་འདྲ་པོ་ཅིག་གནང་པ་འདྲ་པོ་བྱུང་ཡོད་ན་མེད་ན། དེ་འགྲུབ་ཐུབ་ཡ་གི་དེ་འདྲ་ཡིན་ན་མིན་ན། སྤྲུལ་སྐུ་ད་ལྟ་དེ་དགེ་བཤེས་ངག་དབང་ཡེ་ཤེས་ལགས་ཅིག་གསུང་རོགས་བྱེད། ཨ་ནི་དེ་སྤྲུལ་སྐུ་ལགས་ཅིག་གསུང་རོགས་བྱེད། ལགས། དེ་ཏན་ཏན་ཡོང་གི་འདུག་དཔེར་ན་ད་ང་འདྲ་བོ་ན་ཆ་གང་ཅི་ཆུ་ཚོད་24་ལ་སོ་སོ་ལ་ཚུར་རེ་བ་རྒྱག་མཁན་ཅིག་ཡོང་ན། ཨ་ནི་ཅིག་ག་དུས་ཡིན་པ་ན་ད་འགྲོ་ཆོག་ཆོག་འདྲ་བོ་ཞིག་བསྡད་ཡོད་རེད། ཆ་གི་ཡང་དེ་འདྲ་འདྲ་བོ་རེད། ད་གཉིས་ཐད་ནས་ད་ང་ཚོ་ད་བོ་སི་ཊོན་ལ་ཡ་ད་ཀེན་སར་གི་སྨན་ཁང་དཔེ་ཆེན་པོ་ཅིག་ཡོད་རེད། དཔེར་ན་ད་Dana-Farber Cancer Institute ཟེར། དེ་ནང་ལ་ང་རང་ཕལ་ཆེར་ད་ཕལ་ཆེར་ལོ་6་ཙམ་འགྲོ་གི་ཡོད། ཨ་ནི་ད་དང་བླངས་རང་གི་ཐོག་ནས་ཡ་ཅིག་ད་ནད་པ་ཚོ་ལ་ཡ་ཅིག་ད་བསླབ་བྱ་ཞུ་གི་མེད། གང་ཅི་སྐད་ཆ་བཤད་མཁན་དེ་འདྲ་ཞིག་ང་དང་བླངས་རང་གི་འགྲོ་གི་ཡོད། ད་དེ་འདྲ་འགྲོ་ཡོང་ཙམ་པ་ལ་ཕན་ཐོགས་ཏན་ཏན་ཡོང་གི་ཡོད་ས་རེད། ག་ན་ཡང་ང་ཚོ་དཔེར་ན་ང་འགྲོ་ས་དེ་ཕ་གི་ལ་ད་ནམ་རྒྱུན་ཁྱེད་རང་ཚོ་ཤེས་ཀྱི་རེད་བ། ད་ཆོས་ལུགས་སོ་སོ་ཚང་མ་འགྲོ་གི་ཡོད་རེད། ཡེ་ཤུ་ཁ་ཆེ་ཧིན་དུ་ཚང་མ་ཡོད་རེད། ད་ང་འགྲོ་ས་དེ་ནང་པ་དཔེ་ཉུང་ཉུང་རེད་སྤྱིར་བཏང་། ད་ ད་ང་འགྲོ་ས་དེ་ནང་པ་དང་དེ་ནས་ཆོས་བྱས་ནས་མེད་མཁན་གྱི་མི་ཞིག་རེད། ད་དེ་ལ་ང་སྐད་བཤད་འགྲོ་གི་ཡོད་རེད། ད་ངས་དེར་སྐད་བཤད་ཙམ་ལ་དང་པོ་ཕ་གི་སླེབས་པ་དང་སྔན་མ་ང་ཚོ་ཅིག་ད་ང་ཚོའི་འཆི་བ་མི་རྟག་པ་ཟེར་ཏེ་ཅིག་ད་སྨན་ཁང་ཡག་པོ་ཡོད་རེད། ཁྱེད་རང་འགྲོ་དེ་དེ་འདྲའི་སྐད་ཆ་དེ་ཁུ་ཆུ་ཆུ་འགྲོ་གི་མི་འདུག་ཨ་ལས་དང་པོ་ཕར་ཅིག་ཁོ་རང་ཚོ་སྐད་ཆ་དེ་ཉན། དེ་ནས་ང་རང་ཚོ་ནང་ཆོས་ཀྱི་ཅིག་བསླབ་བྱ་དེ་ནང་ཆོས་ནས་བཤད་པ་མ་ལབ་པ་ཅིག་ཁོང་ཚོར་ཅིག་སེམས་ཁམས་དང་དེ་ནས་ཕར་བཤད་བཤད་ན། དང་པོ་ཁོ་རང་ཚོ་སྐད་ཆ་ཚུར་དྲིས། དེ་ནས་ངས་ཕར་བཤད་ཚར་བའི་སྐབས་ལ། བཤད་ཚར་བའི་སྐད་ཆ་ལ་I'm much better ཟེར། ངས་ག་གེ་བྱེད་ཡོད་མ་རེད་ད། བྱས་ཙང་ཁོ་རང་ཚོ་བསམ་བློ་བཏང་སྟངས་དང་ཅིག་ཡིད་ཆེས་དང་དེ་100%ཕན་གྱི་འདུག་ང་དཔེར་ན་ད་ན་ནིང་COVID-19འགོ་ཚུགས་ནས་ང་རང་དེ་མོ་ཊ་བརྡབ་ཕྱིན་འགྲོ་མ་ཐུབ་པ། ཨ་ནི་ཕའི་སྨན་ཁང་དེ་ཁོ་གནས་ཁར་ཡོང་མ་ཆོག་ཤོད་མ་ཤེས། ང་བདུན་ཕྲག་གཅིག་ནང་ཡ་ཐེངས་མ་བཞི་འགྲོ་གི་རེད། ཉི་མ་བཞི་འགྲོ་གི་རེད། ཆུ་ཚོད་2་2་འགྲོ་གི་རེད། དེ་ང་རང་རང་དེ་ནས་སོ་སོ་གི་མོ་ཊ་བཏང་དང་བླངས་རང་བྱས་ཕ་གིར་འགྲོ་ཆུ་ཚོད་2་འགྲོ། ད་ཉི་མ་རེ་ང་ནད་པ་15ནས་25བར་བལྟ་གི་ཡོད་རེད། ད་ཉི་མ་དེ་ག་ཉི་མ་གཅིག་ང་དེ་འདྲ་བ་ཅིག་འགྲོ་ནས་ཅིག་འགྲོ་ཡ་བྱུང་མ་སོང་། དེའི་སྐབས་ལ་ཡ་ཉི་མ་གཅིག་ལ་མི་25གིས་ཁོང་ཚོ་ལ་ཕོན་བཏང་ཟེར། ད་ག་པར་འགྲོ་རེད་ཟེར། ང་ཚོ་སྐད་བཤད་ཡོང་གི་མི་འདུག་ཟེར། བྱས་ཙང་ང་ཚོའི་ངོས་ནས་ཅིག་མངོན་སུམ་དོད་པོ་ཕན་ཐོགས་འདུག་གི་ཅིག་རྡོག་རྡོག་འདྲ་བ་སྟོན་ཡ་མེད་ན་ཁོ་རང་ཚོ་ཏན་ཏན་ཕན་ཐོགས་ཟེར། དེའི་ངོས་ནས་འདི་བ་ལ་ང་རང་ཉམས་མྱོང་རང་གི་བྱས་ནས་ད་ག་དུས་ཡོང་གི་རེད། ད་ག་དུས་སྐད་བཤད་ད་རག་གི་རེད་ཟེར་ནས་མཚམས་མཚམས་ཡང་ཕར་འགྲོ་ས་མེད་ན་ཡང་ཅིག་ཕོན་བཏང་ཡོང་བ་འདྲ་བོ་ཅིག་ང་ཚོའི་ངོས་ནས་ཅིག་དམིགས་བསལ་གྱི་ཅིག་གསལ་བོ་ཅིག་སྐད་བཤད་ཡ་མེད་པ་ན་གང་ཅི་ནང་ཆོས་ནས་བསླབ་བྱ་ཡག་པོ་ཅིག་བཤད་བཞག་རེད། དེ་ནང་ཆོས་ནས་རེད་ཟེར་ན་ཁོ་ཚོ་ཆོས་ཁས་ལེན་མཁན་མ་ལེན་མ་དེ་གི་བསླབ་བྱ་དེ་ཅིག་ད་ཉིན་རེ་གི་འཚོ་བ་དང་འབྲེལ་ནས་མ་བཤད་བཞག་ན་དེ་ཏན་ཏན་ཕན་ཐོགས་འདུག་དེ་བྱས་ན་ང་འདི་སྨན་ཁང་ཁ་ཤས་ལ་འགྲོ་གི་ཡོད། ད་གཙོ་བོ་ད་ལྟ་ཀེན་སར་གི་སྨན་ཁང་དེ་ནང་ལ་ཡ་ཁོང་ཚོ་ལོ་གཅིག་ལ་ཀེན་སར་སྨན་པ་བརྟག་དཔྱད་བྱེད་མཁན་ད་ལྟ་ཊེ་ནིང་བརྟག་དཔྱད་400000ཡོང་གི་ཡོད་རེད་ས། ནད་པ་100000ཐོན་གི་ཡོད་ས། ལགས་སོ་ལགས་སོ། ད་མི་དེ་ཚོ་དཀའ་ངལ་དངོས་གནས་ཁོས་ཁབ་ཏུ་བརྒྱབ་སྟེ་ལས་ཀ་འགྲོ་དགོས་རེད། ད་དེ་བར་ཅིག་སེམས་ལ་དངངས་སྐྲག་ཡོད་རེད། ལས་ལ་དཀའ་ངལ་ཡོད་རེད། དེ་འདྲ་ག་ལ་ཕན་ཐོགས་བྱས་དེ་ཚོ་ཅིག་དངོས་གནས་ཏན་ཏན་ཡོང་གི་འདུག་ལགས། ལགས་སོ། ད་ཨ་རི་འདི་སྤྱིར་བཏང་ཕྱི་གི་ཅིག་ག་རེ་ཡིན་ནའི་ཐོག་ལ་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་དེ། ནང་སེམས་ཀྱི་དཀའ་ངལ་ཡོད་མཁན་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད་དེ་འདུག་ཨ་ནི་ཨ་རི་ནང་ལོགས་ལ་ཅིག་སེམས་ཀྱི་ཐོག་ལ་སློབ་གསོ་བསྟེན་ནས་ཀྱི་ཆེད་ལས་རང་ཅིག་མང་པོ་ཞེ་པོ་ཅིག་ཡོད་དེ་ཡོད་རེད། ཨ་ནི་དེ་ཡང་མཚམས་མཚམས་ལ་མི་སོ་སོ་ཅིག་རང་སྲོག་བཅད་ཡ་འདྲ་པོ་དང་དེ་འདྲའི་གི་ཅིག་དཔེ་མི་སྲིད་ཀྱི་ད་ཅིག་སེམས་ཁམས་དང་འབྲེལ་བའི་ཐོག་ལ་དཀའ་ངལ་འདི་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་རེད་དེ་ཡོད། སྤྲུལ་སྐུ་ཡེ་ཤེས་ལགས་འདི་ཐོག་ལ་ཁྱེད་ཀྱིས་ཅིག་གསུང་རོགས་བྱེད་དང་། ད་ད་ལྟ་ཅིག་སྤྱི་ཚོགས་རང་གི་ཞབས་ཞུ་གི་ཐོག་ལ་ཡང་ཅིག་གནང་ཡ་དང་ཨ་ནི་ཅིག་འོས་འཚམ་འདྲ་པོ་དང་ག་རེ་འདྲ་པོ་འཛུགས་ཀྱི་འདུག་འགའ་ཤས་ཅིག་གིས་ཡང་ཅིག་དཔེར་ན་ཨ་རི་ནང་ལོགས་ལ་བསྡད་འདུག་བ་ལ་ཅིག་ནང་མེད་ནི་ཁྱིམ་ཚང་མེད་ནི་ཧོམ་ལེས་ལས་དེ་འདྲའི་གི་དཀའ་ངལ་ཡོད་རེད། ཨ་ནི་ཐ་མག་ཉལ་ཐ་གི་ངན་གོང་ལ་ནི་གི་དེ་འདྲའི་ཡོད་རེད། ཅིག་ཅིག་ཤེས་ནས་ཡང་ཅིག་ང་ཚོའི་ཆོས་ཚོགས་འདི་གི་དངོས་སུ་གོ་སྐབས་ག་རེ་འདུག་ག་རེ་གནང་ཐུབ་ཡས་འདུག་དེ་ཚོ་ཕར་འཚོལ་ག་འགྲོ་ནས་ཅིག་དེ་ཚོ་དང་འོས་ཤིང་འཚམ་པའི་ཐོག་ནས་གོ་སྐབས་འདི་ལེན་པ་འདྲ་བོ་ཡོང་གི་ཡོད་ན་མེད་ན་ཡང་ཅིག་ད་དེ་ཅིག་ག་རེ་ཟ། ད་ལྟ་གི་ན་ཚ་འདི་མ་བྱུང་སྔོན་ལ་ང་རང་ཡིན་ན་ཅིག་དེ་སྐོར་ལ་ཅིག་གང་ལ་གང་འཚམ་ཅིག་སྨན་ཁང་དེ་འདྲ་ཡང་འགྲོ་མྱོང་རེད་བ། ཨ་ནི་ཅིག་སློབ་གྲྭ་དེ་འདྲ་ལ་ཅིག་སློབ་གྲྭ་ཆེ་སློབ་གྲྭ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ཆེ་བ་གི་གྲས། ཨ་ནི་སློབ་གྲྭ་འབྲིང་བ་གི་གྲས། ཨ་ནི་ཕྲུ་གུ་ཆུང་ཆུང་གི་གྲས། དེ་ནས་ཅིག་གང་ལྟར་ཀྱང་ཅིག་ཚོགས་པ་སྡེ་ཁག་འདྲ་མི་འདྲ་མང་པོ་འགྲོ་མྱོང་རེད་བ། ཅིག་མི་སྲིད་ཀྱི་ཆོས་བྱ་གི་ཡོད་མ་རེད་དེ། སྤྱིར་བཏང་གི་མི་ཚེ་གི་སྐོར་དེ་རེད་བ། སྤྱིར་བཏང་གི་མི་ཚེ་གི་ཅིག་དཀའ་ངལ་གི་སྐོར་དང་དཀའ་ངལ་ལ་གདོང་ལེན་བྱ་སྟངས། སོ་སོ་སྐྱིད་པོ་ཡོད་པའི་སྐབས་ལ་སོ་སོ་སྐྱིད་པོ་ངོས་ཟིན་སྟངས་རེད་བ། མི་མང་པོ་ཅིག་སྐྱིད་པོ་ཡོད་པའི་སྐབས་དེ་སྐྱིད་པོ་དེ་ངོས་མ་ཟིན། ཨ་ནི་ཅིག་སྐྱིད་པོ་ཅིག་གཞན་ཟིག་ན་ཡོད་པ་ཟིན་ནས་དེ་ལ་ཆུང་ཁ་ཅིག་ཨ་ནི་སོ་སོ་གི་སྐྱིད་པོ་དངོས་གནས་དེ་བརླག་འགྲོ་གི་འདུག་བ། ད་རྗེས་སུ་སོ་སོ་གི་སྐྱིད་པོ་བདེ་སྐྱིད་དངོས་གནས་དེ་ནང་ལ་ཚུར་ཡོང་གི་ཡོད་ཟེར་ན་ད་མང་པོ་ཅིག་གི་ལམ་ཁ་ཁར་འགྲོ་གི་འདུག་བ་ཡ། དཀའ་ངལ་དེ་དེ་རེད་ཤག་འོ་དེ་བྱས་ཙང་ཅིག་ངོ་མ་ང་རང་ཡིན་ན་ཅིག་ག་ས་ག་འགྲོ་མྱོང་། ཅིག་སོ་སོ་ས་གནས་འདི་རང་རེད། ཨ་ནི་ཅིག་མངའ་སྡེ་གཞན་པ་ཡིན་ན་རེད། ཅིག་སོ་སོ་གི་ཅིག་ག་རེ་ཟེར་དགོས་ར། ཅིག་སྨན་འདྲ་བོ་དང་དེ་འདྲ་སྒང་ལ་ཞལ་འདེབས་རྒྱག་དགོས་ས་ཡིན་ན་ཞལ་འདེབས་རྒྱག་ཡང་མཚམས་མཚམས་མ་ཅིག་དཔེ་བཞག་ན་ཅིག་ཝེ་ནི་མི་ཝེ་ནི་ནམ་འདྲ་བོ་ཅིག་ཡིན་ན་བལ་ཡུལ་འདྲ་བོ་རེད་བ། རྒྱ་གར་འདྲ་བོ་ས་ཆ་སྐྱོ་ས་དེ་ལ་ཡང་མཚམས་མཚམས་མ་སོང་ནས་ཅིག་སློབ་གྲྭ་དེ་ཚོ་བོད་གི་ལ་ཅིག་ཨ་ནི་ཅིག་སློབ་ཆས་འདྲ་བོ་དེ་ཉོ་ཡ་འདྲ་བོ། ཅིག་རྒན་རྒོན་མང་པོ་དེ་འདྲ་གྲོངས་སོང་ལ་ཨ་ནི་ཅིག་མིག་གིས་མ་མཐོང་ས་ལ་མིག་གི་སྨན་དེ་འདྲ་ཉོ་ནས་སྤྲད་ཡ་འདྲ་བོ། ཅིག་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཅིག་ངོ་མ་གང་ལ་གང་འཚམ་ཅིག་ཨ་ནི་སྒྲུབ་མྱོང་། ད་མཚམས་མཚམས་སོ་སོ་གི་ཅིག་བློ་ཁ་ཁེངས་ཁེངས་པ་གི་འབྲས་བུ་འདུག་མཚམས་མཚམས་ཡང་བློ་ཁ་དེ་ཅིག་རེད་བ། ཡང་བསྐྱར་འགྲོ་དགོས་རྒྱུ་རེད་བསམ་སོང་། དེ་འདྲ་ཅིག་ད་ཅིག་འདྲ་མི་འདྲ་ཅི་རིགས་རེད་ཤག་ལགས་སོ་ལགས་སོ། ཅེ་སྔོན་མ་ད་ལྟ་ཨ་རི་ནང་ལོགས་ལ་ད་ནང་ཆོས་སྤེལ་མཁན་དང་པོ་གྲས་སུ་བརྩི་གི་འདུག་བ། ད་ལྟ་དེ་ཆོས་རྒྱལ་དྲུང་པ་རེད་བ། ཁོང་གི་མཚན་དེ་ག་རེ་གོ། ཁོང་རང་གི་སྐབས་དེ་དུས་ད་ཁོ་ལོ་ར་ཌོ་དེ་འདྲ་ལ་ཅིག་མི་མང་པོ་ཅིག་ཧི་པི་ཆགས་བསྡད་འདུག་བ། ད་ད་ལྟ་ཅིག་ སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་གནད་དོན་མང་པོ་ཅིག་ལ་དཔེ་དེ་ཡིད་ཐང་ཆད། ཨ་ནི་དེ་འདྲའི་གི་གོ་སྐབས་ཧི་པི་མང་པོ་ཡོད་པ་དེ་ཚོ་ལ་ཆོས་གསུངས་ནས་གོ་སྐབས་དེ་འདྲ་ཅིག་ཟིན་བྱས། ཨ་ནི་ཁོ་རང་གི་རྗེས་འཇུག་པ་མང་པོ་ཞེ་པོ་ཅིག་འཕེལ་བ་དེ་འདྲའི་གི་གནས་སྟངས་ལ་སོགས་པ་འདུག་བ་ལ། ཨ་ནི་ད་དུང་ད་ལྟ་དེ་དགེ་བཤེས་ངག་དབང་ལགས་ཅིག་གསུང་རོགས་བྱེད། ད་ལྟ་ཅིག་གལ་ཆེ་ཤོས་ང་ཚོ་གི་དེ་རིང་གླེང་ཡ་དེ་དེ་རེད་འདུག་ཤོད་རེད། ད་ནུབ་ཕྱོགས་ལུང་པ་གི་བོད་མི་ཚོ་གི་ཆོས་ཕྱོགས་ཀྱི་བྱ་བ་དེ་ཚོ་ནང་ལོགས་ལ་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་ཅིག་ཡིན་པ། ད་དེ་ཀྱི་སོ་སོ་ཙམ་མ་རེད། ཨ་ནི་གཞོན་པ་སོ་སོ་གི་གཞོན་སྐྱེས་དེ་ཚོ་ཅིག་མཉམ་ཞུགས་བྱེད་ཡ་གི་གོམས་གཤིས་དེ་འཇགས་ཐུབ་པ་དེ་ང་ཚོའི་མི་རབས་ནས་མི་རབས་ཀྱི་འདི་དཔེ་ཅིག་བརྒྱུད་སྤེལ་བྱེད་དགོས་དུས། དེ་མ་བྱུང་པ་ན་ཨ་ནི་ང་ཚོ་གི་འགན་མི་འགྲོ་ཡ་འདྲ་པོ་ཅིག་ཡིན་ཡོང་དུས། ད་འདི་ཡོང་ཐབས་ལ་ད་དུང་ཁྱེད་ཀྱིས་འདི་སྐོར་ལ་ག་རེ་འདྲ་པོ་ཅིག་གསུང་ཡ་ཡོད་ན། སྤྱིར་བཏང་ནུབ་ཕྱོགས་ནང་ལོགས་ལ་བོད་མི་ཚོ་གི་ཡང་ཆོས་མ་དགོས་པ་མ་རེད། ང་ཚོའི་སེམས་ཀྱི་དང་གང་ཅིའི་ཐོག་ལ་དཀའ་ངལ་དང་སྡུག་བསྔལ་ཡོད་པ་དེ་གཅིག་མཚུངས་རེད་དེ་ཤོད་དེ། ད་ནུབ་ཕྱོགས་སྤྱི་ཚོགས་དེ་ཡང་ཅིག་མ་འདྲ་བ་ཡིན་དུས། ཏོག་ཙམ་ཅིག་འཐུས་ཤོར་ཟེར་ན་རེད། ལྷོད་གཡེང་འདྲ་པོ་འགྲོ་ཡོང་དུས་དེ་མི་འགྲོ་ཡ་ལ་ཐོག་ལ་ག་འདྲ་འདྲ་པོ་ཅིག་གནང་དགོས་ཀྱི་འདུག་གནད་འགག་དེ་ཅིག་གསུང་རོགས་བྱེད། ད་གནད་འགག་འདྲ་པོ་ཁ་ཤས་ཡོད་ས་རེད། ད་གནད་འགག་ཅིག་ད་གིན་ཕྲུ་གུ་ཞིག་གསུངས་པ་ནང་བཞིན་དཔེར་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་བྱེད་ནང་ལ་ཡ། ཆོས་ཕྱོགས་ཀྱི་ཅིག་ཡང་ལས་ཀ་བྱེད་མཁན་གྱི་ལས་བྱེད་ཅིག་ཏན་ཏན་དགོས་ས་རེད། ནམ་རྒྱུན་ང་ཚོ་མང་ཆེ་དེ་མེད་པ་བཟོ་འདྲ་པོ་འདུག་ཨ་ནི་ཡང་དེ་ཁོ་རང་གི་ཅིག་ཆོས་ཕྱོགས་ངོས་ནས་དེ་འདྲས་ཅིག་དགོས་ས་རེད། གཉིས་ནས་ང་རང་ཚོ་བོད་པ་ཚོའི་ལྟ་བ་ཅིག་འདུག་དཔེར་ན་ད་ང་ཚོ་ཕྱི་རྒྱལ་ལ་ཡོད་དེ་ངའི་ཆོས་ཚོགས་མང་ཆེ་བ། ཨ་ནི་ད་དེ་གི་འཛིན་སྐྱོང་དང་ཚང་མ་ཕྱི་རྒྱལ་རེད། ང་ཚོ་བོད་པ་རང་གི་འཛིན་ཆོས་ཚོགས་ཚུགས་ནས་བྱེད་དང་དཔེ་ཉུང་ཉུང་རེད། དེ་འདྲས་བྱས་པའི་སྐབས་ལ་ད་ཅིག་ཕྱི་རྒྱལ་ཚོ་ཅིག་གཟའ་སྤེན་པ་ཉི་མ་ག་དུས་ན་ཅིག་ཆོས་ཕྱོགས་མཛད་སྒོ་བྱས་ཅིག་ད་ནང་ཆོས་ངོ་སྤྲོད་བྱེད་བསྡད་པའི་སྐབས་ལ་བོད་པ་ཚོ་སྐོར་ར་ཅིག་རྒྱབ། ད་ཕྱི་རྒྱལ་ཚོ་རེད་འདུག་ད་སོ་སོ་འདི་དེ་ལ་ས་མཚམས་ཡོད་མ་རེད། ཕྱི་རྒྱལ་ལ་ཡིན་དུས་བོད་པ་ལ་ཡིན་དུས་བོད་པ་ཚོ་ཁོ་རང་ཁོ་རང་ཚོ་ཨོ་ཕྱི་རྒྱལ་ཚོ་ལ་རེད་ཟེར། ཁོ་རང་ཕྱིན་ནས་དེ་གི་ཁོར་ཡུག་དེ་ལ་ཕྱིན་ནས་འགྲོ་མ་ཆོག་འདྲ་སྐོར་ར་ཞིག་བརྒྱབ་ནས་འགྲོ་ཤག་དེ་གི་ལྟ་བ་དེ་ཏན་ཏན་རང་དེ་མེད་པ་བཟོ་དགོས་འདུག་དེ་མ་བཟོ་ན་བོད་པ་ཚོ་སོ་སོ་སོ་གི་སྐད་ལ་ཆད་འགྲོ་གི་འདུག་ད་ད་ལྟ་ད་གིན་ཁྱེད་རང་གིས་ཅིག་གསུངས་སོང་། དཔེར་ན་ཕྱི་རྒྱལ་དཔེར་ན་ད་ང་ཚོ་ནང་ཆོས་ལ་དོ་སྣང་བྱེད་མཁན་ལ་ཡ་དཔེར་ན་ད་100%ནས་ཕལ་ཆེར་60%ཙམ་ཅིག་ད་ཁོ་ཅིག་དངོས་གནས་ཅིག་སེམས་ཀྱི་དཀའ་ངལ་དང་ཨ་ནི་ཅིག་ད་གནས་སྐབས་ཀྱི་དཀའ་ངལ་གྱི་སྒོ་ནས་ཡོང་གི་ཅིག་ཡོད་རེད། ད་40%ཙམ་ཅིག་དངོས་གནས་ནང་ཆོས་ལ་ཅིག་ཤེས་ནས་དད་པ་ཐོབ་པ། ང་ཚོ་དེ་ན་སློབ་གྲྭ་ཆེན་པོ་གི་ཅིག་དགེ་རྒན་དང་དེ་གི་ཅིག་ད་སློབ་ཕྲུག་དེ་འདྲ་མང་པོ་ཡོང་གི་རེད། ད་ཁོང་ཚོ་ཅིག་ང་ཚོ་ད་ནང་ཆོས་ཀྱི་མར་འགྲེལ་བཤད་ཅིག་རྒྱབ་བྱ་རྒྱུ་དེ་ཁོང་ཚོ་སེམས་ལ་ཕན་གི་ན་ང་ཚོ་བོད་པ་ལ་ཏན་ཏན་ཕན་གི་རེད་བ། བྱས་ཙང་སོ་སོ་གི་ཅིག་དེ་ཚོ་གནད་འགག་འདི་མཐོང་བ་བྱས། སོ་སོ་གི་དེ་བོད་པ་ཚོ་མཉམ་ཞུགས་བྱས་ཏེ་གནད་འགག་ཅིག་མཐོང་གི་འདུག་དེ་ནས་ད་ལྟ་ཡང་གནད་འགག་ཅིག་ལ་ང་ཚོ་ཅིག་ཆོས་ཕྱོགས་མཛད་སྒོ་བྱེད་པའི་སྐབས་ལ་ག་དུས་ན་ད་ཆུ་ཚོད་2་ཙམ་ཞིག་ཞབས་བརྟན་རྐྱང་རྐྱང་འདོན་ནས་ཅིག་བསྡད་ས་ཅིག་བསྡད་བསྡད་པ་མ་ཡིན་པ་ཅིག་དེའི་བར་ལ་ཅིག་ཚང་མ་ལ་ཅིག་བྱས་ཡོད་ཟེར་འགྲོ། ཡང་ཅིག་དཔེ་ཆ་ཀློག་པ་ཡིན་ན། དབུ་མཛད་དེ་ག་ཏྲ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 ་ཀློག་བཞག་མ་ཡིན་པ་ཅིག་ད་ཤོག་གྲངས་ག་པར་འདུག་དེ་ཡང་ག་ལེ་ཅིག་མི་ཚང་མས་གོ་ཡ་ཡོད་པ་ཅིག་ཡང་ནི་མཚམས་ནས་བཞག་འོ་དེ་རེ་བྱས་ན་སྤུ་གུ་ཚོ་དོ་སྣང་བྱེད་ཀྱི་འདུག་བ། གཞན་ང་ཚོ་ཡི་གེ་འདོན་ཤེས་མཁན་དེ་ཏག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 ་འདུག་འོ་ལ་ཁ་ཤས་སྐད་ཆ་ཅིག་བཀའ་མོལ་ཅིག་ཡང་གནང་སྟེ་བྱས་ཙང་དེ་གི་དོ་སྣང་དེ་ཉུང་རུ་ཉུང་རུ་འགྲོ། ད་ང་ཚོ་མི་གི་འགོ་བྱེད་མཁན་དང་མི་གི་མཉམ་ཞུགས་བྱེད་མཁན་གཉིས་ཀའི་ཚང་མས་གི་ཅིག་དོ་སྣང་བྱེད། གནད་འགག་ཅིག་བརྩིས། ད་ལྟ་ཙུ་ཀི་ཅིག་ནང་བཞིན་གསུངས་པ་ནང་བཞིན་ཕྱོགས་གཅིག་ནས་ང་ཚོ་ཨ་རི་ལུང་པ་དེ་ད་ནུབ་ཕྱོགས་ལུང་པ་གང་ག་བྲེལ་བ་རྐྱང་རྐྱང་རེད། ཡིན་ན་ང་ཚོ་དུས་ཚོད་མི་འདུག་ཟེར་དུས་ད་ཕྱི་རྒྱལ་སྐད་ལ་མ་ཟད་ཨེགས་ཀུ་སི་རང་རེད་ཤག་སོ་སོ་ཅིག་ཐོན་དགོས་ས་སོ་སོས་བྱེད་དགོས་པ་དེ་ག་བ་ཡིན་ན་ཏག་ཏག་སླེབས་ཀྱི་འདུག་ག་དུས་ན་ཏག་ཏག་བྱེད་ཐུབ་ཀྱི་འདུག་བྱས་ཙང་ང་དུས་ཚོད་བྱུང་སོང་ན་ཁོ་ཁ་ཡ་རང་ཆགས་ཀྱི་འདུག་དེ་ནས་དེ་འདྲས་མ་ཡིན་པ་ཅིག་ཚང་མས་ཀྱི་གནད་འགག་ཅིག་བརྩི་དགོས་པ་དེ་དཔེ་གནད་འགག་རེད་འདུག་ད་དངོས་གནས་ད་ལྟའི་སྐབས་ལ་ང་ཚོ་ཅིག་མཚམས་མཚམས་ཅིག་ད་སེམས་འཚབ་ཡོང་དགོས་དེ་སླེབས་ཀྱི་འདུག་བ་ལའོ། ད་དེ་འདྲས་འདྲ་བོ་ཡིན་ས་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་ད་དུས་ཚོད་དེ་ནང་ཚེ་ཚང་བཞག་དགོས་ཁེལ་སོང་། དེ་རིང་ང་ཚོའི་ཀྱི་ནུབ་ཕྱོགས་སུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གི་ད་ལོ་གཅིག་ནང་གི་ཆོས་ཕྱོགས་ཀྱི་བྱེད་སྒོ་གལ་འགངས་ཆེ་བ་ཁག་དང་དུས་ཆེན་ཁག་སྲུང་བརྩི་ཞུ་རྒྱུ་གི་གནད་འགག་སྐོར་ལ་ནི་གླེང་མོལ་ཞུས་པ་ཡིན། ཨ་རིའི་སི་ཨེ་ཊལ་ནས་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་ལགས་དང་ཨ་ནི་ད་ལྟ་ཨ་རིའི་བོ་སི་ཊོན་ནང་རྟེན་གཞི་བྱས་པའི་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཀྱི་འགན་འཁུར་བ་དགེ་བཤེས་ངག་དབང་འཕྲིན་ལས་ལགས་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་།